ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དེ་འདྲ་དེ་ད་ལྟ་ལུང་ཁྲིད་ཀྱི་ཡོད་རེད། ཁ་སང་སྔོན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་བརྒྱ་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་བརྒྱ་པ་དེ་སྔོན་དུ་ལུང་ཕུལ་ཟིན་པ་རེད། ད་ང་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་25་པ་འབྲིང་པོ་དེ་རེད། ད་དེ་འདྲའི་གི་སྤྱིར་བཏང་བསྡུས་པ་དེ་ད་800་པ། དེ་ནི་ཕྱི་དྲོ་ནི་800་པ་སླེབས་ཡོད་རེད། དེ་ནས་ད་རྒྱས་འབྲིང་བསྡུས་གསུམ་ཟེར་ཡ་དེ་འཇིག་རྟེན་པའི་སྤྱིར་བཏང་ང་ཚོ་ལས་ཀ་ལས་ཡོད་ལས་ཀ་རྒྱ་ཆེ་པོ་དེ་ནས་ད་ལས་ཀ་སྟབས་བདེ་པོ་ད་ནི་ལས་ཀ་ཤིན་ཏུ་སྟབས་བདེ་བ་ཟེར་དེ་འདྲ་གི་དབྱེ་བ་ཡོང་གི་ཡོད་རེད། དེ་འདྲ་པོ་རེད་ཟེར་ན་དེ་འདྲ་བ་རྩ་ནས་མ་རེད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་བརྒྱ་པ་ཟེར་ཡ་དེ་རྒྱས་པ་ཟེར་ཡ་དེ། ད་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་མདོར་ན་འདི་ལས་གཟུགས་ནས་བཟུང་སྟེ་དེ་ནས་ཡར་རྣམ་མཁྱེན་གྱི་བར་དུ་ལ་དེ་ནས་ཆོས་རེ་རེ་གི་སྟེང་དུ་ལ་ཡང་དེ་ནས་འགྲེལ་སྟངས་རྒྱ་ས་རྒྱ་ས་གི་ཐོག་ནས་སྦྱར་ནས་གསུང་ཡ་དེ་དག་དེ་ལས་དང་པོ་པ་རྣམས་ང་རང་ཚོ་ལས་དང་ཉོན་མོངས་པའི་འཆིང་བ་ཀུན་ལྡན་གྱི་གང་ཟག་དེ་དེ་ནས་རྒྱ་ཆེ་ལ་དེ་ནས་ཞིབ་ཕྲ་བའི་ཐོག་ནས། གསུངས་ནས་ང་རང་ཚོས་དེ་ལ་བསམ་བློ་བཏང་ཡོང་དུས་ཡང་ཐོས་པ་གི་ཐོག་ནས་ཡང་དེ་ནི་རྒྱ་ཆེ་ལ་དྲང་ནས་དེ་ནི་ཅིག་གཏིང་ཟབ་པོ་ཅིག་ཤིན་ཏུ་ཕྲ་བ་ཅིག་བསམ་བློ་ཞིག་བཏང་། དེ་ནི་ཐོས་དོན་གཏན་ལ་ཕབ་པའི་གི་ད་བསམ་པའི་གི་ཐོག་ནས་ཡང་དེ་ནང་བཞིན་གྱི་རྒྱ་ཆེ་སའི་ཐོག་ནས་བསམ་བློ་ཞིག་བཏང་། དེ་ནི་སྒོམ་རྒྱག་ཡོང་དུས་ད་ཐོས་བསམ་གཉིས་ཀྱི་འབྲས་བུ་དེ་ག་རེ་ཟེར་ན་ང་རང་ཚོ་སྒོམ་རེད། ཐོས་བསམ་གཉིས་ཀྱི་འབྲས་བུ་དེ་ད་ཉམས་སུ་ལེན་ཡག་དེ་རེད། སྒྲུབ་པ་དེ་རེད། ད་སྒྲུབ་པའི་སྐབས་ལ་ཡང་དེ་འདྲ་བ་གི་ཚིག་རེ་རེ་གི་སྟེང་དུ་དོན་རེ་རེ་གི་སྟེང་དུ་ལ་ཡང་ལུང་རིགས་མང་པོ་ཞིག་སྤུངས་ནས་ཡིན་དང་མིན་དང་དེ་ཚོ་ལ་ཡང་ཅིག་སྒོམ་གྱི་སྐབས་སུ་ལ་ཡང་དེ་ནི་དཔྱད་སྒོམ་གྱི་ཐོག་ནས་ཡང་གསལ་བ་ཅིག་བཏང་། དེ་ནི་འཇོག་སྒོམ་གྱི་ཐོག་ནས་ཡང་བསམ་བློ་ཅིག་བཏང་ནས་དཔྱད་འཇོག་སྤེལ་མ་གི་ཐོག་ནས་བསམ་བློ་བཏང་ནས་ད་རེ་རེ་གི་སྟེང་དུ་ལ་ང་ཚོ་ངེས་པ་རྙེད་དགོས་པ་འདུག་དཔེར་ན་གཟུགས་སྟོང་པ་ཉིད་རེད་ཟེར་གསུངས་པའི་སྐབས་སུ་ད་ཁ་ནས་དེ་ག་ཚོད་ང་ཚོ་གཟུགས་སྟོང་པ་ཉིད་རེད་ཟེར་བའི་གི་ཕན་གྱི་ཡོད་མ་རེད། བསམ་བློའི་ནང་ལ་འོ་ད་གཟུགས་སྟོང་པ་ཉིད་ཡིན་པ་འདྲ་བསམ་པའི་གི་བསམ་བློ་ཅིག་བཏང་ཐུབ་པའི་དངོས་འཛིན་ཤེས་ཐུབ་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་དུས་རྒྱལ་བའི་གི་བཀའ་རྗེས་འཇུག་མཁས་པའི་གསུང་ད་ནི་རང་གི་ཡང་ཡང་དག་པའི་གི་ཤེས་རབ་རིག་པ་དྲི་མ་མེད་པ་ལ་བརྟེན་ཏེ་ད་ནི་ཅིག་བརྟགས་ཤིང་དཔྱད། དང་པོ་བརྟགས་ཤིང་རགས་པ་རྟོག་པ་དང་དཔྱོད་པ་ཟེར་འདི་ན་མང་པོ་གསུངས་འདུག་རྟོག་པ་ཟེར་ཡ་དེ་དཔྱད་པ་རགས་པ་བྱས་ནས་རྟོག་པ་རེད། དཔྱོད་པ་ཟེར་ཡ་དེ་དེ་ནི་ཤིན་ཏུ་ཕྲ་བའི་ཐོག་ནས་བརྟག་དཔྱད་བཏང་ནས་དཔྱོད་པ་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་རྟོག་དཔྱོད་གཉིས་ཀྱི་ཐོག་ནས་བརྟག་དཔྱད་བཏང་ནས་ངེས་ཤེས་འདྲོངས་ཐག་ཆོད་ཅིག་བྱས། འོ་ད་གཟུགས་སྟོང་པ་ཉིད་རེད་འདུག་གཟུགས་དེ་རང་བཞིན་གྱིས་མ་གྲུབ་པ་རེད་འདུག་སྣང་ཙམ་རྟེན་ཅིང་འབྲེལ་བར་འབྱུང་ཙམ་ཞིག་གི་རང་བཞིན་མ་གཏོགས་ངོ་བོ་གདོད་ནས་གྲུབ་བསྡད་པ་རེད། སྡོད་ལུགས་ནས་གྲུབ་བསྡད་པ། རང་བཞིན་ཉིད་ཀྱིས་གྲུབ་བསྡད་པ། རྟོག་པས་བཏགས་པ་ཙམ་མ་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་བསྡད་པ། རང་གི་ངོ་བོ་ཉིད་ཀྱིས་གྲུབ་བསྡད་པ། རང་གི་གདོད་མ་ཉིད་ནས་གྲུབ་བསྡད་པ། འོ་དེ་འདྲ་ཅིག་གི་བདེན་པར་གྲུབ་པ་ད་རེད་མི་འདུག་འཁོར་བ་ཐོག་མེད་ནས་བྱས་ནས་མ་རིག་པའི་གི་གཞན་དབང་དུ་སོང་ནས་ད་མེད་པ་ཅིག་ལ་ཡོད་པར་འཁྲུལ། བདེན་པར་མ་གྲུབ་པ་ཅིག་ལ་ཡང་བདེན་པར་གྲུབ་པར་འཛིན། བདག་ཏུ་མ་གྲུབ་པ་ཅིག་ལ་ཡང་བདག་ཏུ་གྲུབ་པར་འཛིན་པའི་གི་བློ་ཕྱིན་ཅི་ལོག་པ་འདི་ཁོ་ནའི་གི་ད་ཁམས་གསུམ་འཁོར་བ་འདི་གི་ནང་དུ་འབྱོར་ནས་དོན་མེད་པའི་གི་སྡུག་བསྔལ་མྱོང་བཅུག་མཁན་འདི་གཞན་སུ་གིས་ཡང་མ་ཡིན། ད་བདག་འཛིན་འདི་གི་ལེན་པ་རེད་འདུག་ད་རེད་འདུག་བསམ་པའི་གི་སྒོམ་གྱི་ཉམས་མྱོང་གི་ཐོག་ནས་དཔྱད་ན་ད་ལྟ་ཞོག་རེད། ཐ་ན་ལུང་རིགས་ཀྱི་ཐོག་ནས་ཡང་ལུང་དང་རིགས་པ་གཅིག་གི་ཐོག་ནས་ཡང་བརྟག་དཔྱད་བཏང་ན། ལུང་རིགས་རྗེས་མཐུན་ལུང་རིགས་ཡང་དག་པ་ཅིག་རྗེས་སུ་མཐུན་པ་ཅིག་གི་ཐོག་ནས་ཉམས་མྱོང་ཞིག་སྐྱེ་ཐུབ་པ་ཡིན་ན། ཐུན་མོང་རྣམ་རྟོག་དང་བྲལ་བའི་གི་ཉམས་མྱོང་ཞིག་སྐྱེ་ཐུབ་ན་ཡང་རྟོག་པ་དང་བྲལ་བའི་གི་ཉམས་མྱོང་ཞིག་སྐྱེ་ཐུབ་ན་ཡང་ཕན་ཡོན་ཆེན་པོ་ཡོད་གསུངས་པ་དང་འདི་ནང་ནས་ང་ཚོའི་འོག་ལ་གསུངས་ཡོད་ད། བྱིས་པ་སོ་སོའི་སྐྱེ་བོ་ཐམས་ཅད་ནི། གཉིད་ལ་བརྟེན་པ་སྟེ། དེ་དག་ནི་དགེ་བའི་རྩ་བའི་རྣམ་པར་མི་འགྱུར་རོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ནི་གཉིད་ལ་མི་སྤྱོད་དེ། དེ་ནི་སེམས་དང་པོ་བསྐྱེད་པ་ནས་ཉེ་བར་སོང་སྟེ། སེམས་ཕྱི་མ་བསྐྱེད་པའི་བར་དུ་དགེ་བའི་རྩ་བ་རྣམ་པར་འཕེལ་ཏེ། དེ་ནས་ལྷ་དང་མི་དང་ལྷ་མ་ཡིན་དུ་སྐྱེ་བའི་དགེ་འདུན་གྱི་མི་དགེ་བའི་རྩ་བ་གང་གིས་ཉམས་སྨད་པའི་ཉན་ཐོས་ཀྱི་སའམ་རང་སངས་རྒྱས་ཀྱི་སར་ལྟུང་བར་འགྱུར་བའམ། མི་དགེ་བའི་ཆོས་གཞན་གྱིས་ཡོངས་སུ་འཕྲོག་པར་འགྱུར་ཞིང་དེ་དག་གིས་ཡོངས་སུ་འཕྲོག་པས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་ན་དགེ་བའི་རྩ་བ་མང་པོ་རྣམ་པར་མི་འཕེལ་བ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་བསམ་པའི་ཤེས་རབ་ཀྱང་དེ་བཞིན་དགེ་བའི་རྩ་བ་རྣམས་མི་འཕེལ་བར་འགྱུར་རོ་ཟེར། གསུངས་ན་ཟབ་པོ་ཡོད་པ་རེད། དེ་ཡང་དེ་ནས་ད་ལྟ་རིམ་པ་60་པའི་ནང་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན། དེ་ནས་བྱིས་པ་རྣམས་ནི་གཟུགས་ལ་ཆགས། བར་མ་དག་ནི་ཆགས་བྲལ་འགྱུར། གཟུགས་ཀྱི་རང་བཞིན་ཤེས་པ་ཡིས། བློ་མཆོག་ལྡན་པ་རྣམ་པར་གྲོལ་ཟེར། བྱིས་པ་རྣམས་ནི་གཟུགས་ལ་ཆགས། བྱིས་པ་ཟེར་ཡ་དེ་ང་ཚོ་དུས་རྒྱུན་དེ་ནས་ད་ཁམས་པ་སྐད་ལ་ཨ་ཉོག་ཆུང་ཆུང་ཟེར། ཨ་ཉོག་ཟེར་དུས་ཕྲུ་གུ་ཟེར་གྱི་ཡོད་རེད། ད་ཨ་ཉོག་ཆུང་ཆུང་ཟེར་ན་དེ་བློ་གྲོས་ཀྱིས་ཤེད་མ་ཆེ་བ་རེད། ཕན་དང་གནོད་པ་ངོ་ཤེས་ཀྱི་ཡོད་མ་རེད། བཟང་པོ་དང་ངན་པ་ཤེས་ཀྱི་ཡོད་མ་རེད། དེ་ནི་ད་སྔ་མོ་ཅིག་ཡོད་ས་ན་ཟ་བསྡད་ཀྱི་འདུག་ད་དེ་དུག་ཡིན་དང་དེའི་ལུས་ལ་གནོད་ཀྱི་ཡོད་དང་སྲོག་འཕྲོག་པར་བྱེད་མཁན་ཡིན་དང་ག་རེ་ཡིན་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཟ་བཞག་ཡོད་རེད། ཕན་གནོད་ཤེས་ཀྱི་ཡོད་མ་རེད། ཕན་དང་གནོད་པ་དང་དགེ་བ་དང་མི་དགེ་བ་དང་བཟང་པོ་དང་ངན་པ་ཤེས་ཀྱི་ཡོད་མ་རེད། བློ་གྲོས་ཀྱིས་ཤེད་མ་ཆེ་བ་བསམ་བློས་ཤེད་མ་ཆེ་བ་ཡིན་དུས་ང་ཚོ་བྱིས་པ་ཟེར་ལབ་པ་རེད། དེ་འདྲ་བ་སོ་སོ་སྐྱེ་བོ་རྣམས་ནི་དེ་ནི་ཡང་དག་པའི་ཤེས་རབ་ཀྱི་རྩལ་མ་ཆེ། ཤེས་རབ་ཀྱི་སྟོབས་མ་ཆེ། ཤེས་རབ་ཀྱི་ཤེད་དེ་མ་ཆེ་བ་ལ་བརྟེན་ནས་དེ་ནས་ཚེ་འདི་ལ་གནོད་པ་ག་རེ་རེད་འདུག་ཚེ་ཕྱི་མ་ལ་གནོད་པ་ག་རེ་རེད་ཤག་ཚེ་འདི་ལ་ཕན་པའི་ཐབས་ག་འདྲ་ཞིག་ལ་བརྟེན་དགོས་ཀྱི་འདུག་ཚེ་ཕྱི་མ་ལ་ཕན་པའི་ཐབས་དེ་ག་འདྲ་ཞིག་ལ་བརྟེན་དགོས་ཀྱི་ དེའི་རྒྱུ་གང་རེད་ཟེར། དེའི་རྐྱེན་ག་རེ་རེད་འདུག་བརྟགས་ཤིང་དཔྱད་པའི་བློ་གྲོས་ཀྱི་ཤེས་རབ་མེད་པ་ཡིན་བྱིས་པ་ཟེར་གསུངས་པ་རེད་འདུག་ད་བྱིས་པ་རྣམས་ནི་གཟུགས་ལ་ཆགས། གཟུགས་ལ་ཆགས་ཟེར་ཡོང་དུས་ད་གཟུགས་མཛེས་པ་ལ་ཆགས་པ། མ་མཛེས་པ་ལ་མ་དགའ་བ། དེ་བཞིན་དུ་སྒྲ་སྙན་པ་དང་མ་སྙན་པ་ལ་སོགས་པ་ད་འདོད་ཡོན་གྱི་ཡུལ་ལ་ཡང་ལོངས་སུ་སྤྱོད་ཡོང་དུས། དེ་ནས་ཆགས་སྡང་གཉིས་ཀྱི་རྣམ་པ་སྡུག་པོ་མཐོང་དུས་འཁོར་བ་ལ་བཅིངས་ནས་ཡོད་རེད། དོན་མེད་པའི་སྡུག་བསྔལ་མྱོང་བ་རེད། རེད། དེ་ནས་བྱིས་པ་རྣམས་ནི་གཟུགས་ལ་ཆགས། བར་མ་དེ་ནས་དགྲ་བཅོམ་པ་རྣམས་ནི། ཉན་རང་གི་དགྲ་བཅོམ་པ་རྣམས་ནི་ད་ཆགས་དོན་ཙམ་ཞིག་རེད་མ་གཏོགས། གཟུགས་ཀྱི་རང་བཞིན་ཕྱིན་ཅི་མ་ལོག་པའི་གནས་ལུགས་ཕྱིན་ཅི་མ་ལོག་པ་ཡང་དག་པར་མཁྱེན་པའི་གི་མཁྱེན་པ་དེ་མེད་པ་ཡིན་དུས་ད་ཆགས་དོན་ཙམ་ཞིག་རེད་མ་གཏོགས། དེ་ལ་བརྟེན་ནས་ད་ནི་མི་གནས་པའི་མྱ་ངན་ལས་འདས་པ་མངོན་དུ་བྱེད་ཐུབ་ཀྱི་ཡོད་མ་རེད། ད་གཟུགས་ཀྱི་རང་བཞིན་ཡང་དག་པར་ཤེས་པ་དེ་སུ་རེད་ཟེར་ན་འཕགས་པའི་བྱང་སེམས་རེད་ཟེར། འཕགས་པའི་བྱང་ཆུབ་སེམས་དཔའ་རྣམས། སངས་རྒྱས་འཕགས་པ་རྣམས་ནི་དེ་ནི་གཟུགས་ཀྱི་རང་བཞིན་དེ་དང་པོ་སྐྱེ་བ་མེད་པ། བར་དུ་མི་གནས་པ། མཐར་འགག་པ་མེད་པ། སྐྱེ་འགག་གནས་གསུམ་དང་བྲལ་བའི་གི་ཚུལ་དུ་མགོན་པོ་ཀླུ་སྒྲུབ་ཀྱིས་ད་ང་ཚོ་ཉི་མ་རྟག་པར་གསུང་གི་ཡོད་རེད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་ལྷན་ཅིག་མིན། སྤྲོས་པ་ཉེར་ཞི། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཉེར་ཞི་གི་དབྱིངས་དེའི་ཚུལ་དེ་མ་ནོར་བ་ལེགས་པར་དང་པོ་ཐོས་པའི་གི་གཏན་ལ་ཕབ། བསམ་པའི་གི་ངེས་ཤེས་རྙེད། ཨ་ནི་སྒོམ་པའི་གི་མངོན་དུ་གྱུར་ཡོང་དུས། དེ་ལ་བརྟེན་ནས་དེ་ནི་བློ་མཆོག་ལྡན་པ་རྣམ་པར་གྲོལ་བའི་ཡེ་ཤེས། བློ་མཆོག་ལྡན་པ་ཟེར་ཡག་དེ་བློ་གྲོས་མཆོག་དང་ལྡན་པ། བློ་གྲོས་ཀྱི་མཐུ་ཕུན་སུམ་ཚོགས་པ་དང་ལྡན་པ། བློ་གྲོས་ཀྱི་རྩལ་ལེགས་པར་འབྱོངས་ཟིན་པའི་གི་དེ་ནི་བྱང་ཆུབ་སེམས་དཔའ་དང་སངས་རྒྱས་འཕགས་པ་རྣམས་ནི་གྲོལ་གྱི་ཡོད་རེད་གསུངས་པ་རེད། དེ་ལ་བརྟེན་ནས་འདིའི་སྐབས་སུ་ལ་ཡ་ད་ད་གིན་ཞུས་པ་ནང་བཞིན། བྱིས་པ་སོ་སོ་སྐྱེ་བོ་དང་གཉིས་ལ་བརྟེན་པ། ད་གཉིས་ལ་བརྟེན་པ་ཟེར་ན་དེ་གཉིས་སུ་འཛིན་པའི་བློ་དེ་རེད། གཟུགས་ཟེར་བའི་སྐབས་སུ་ལ་ཡུལ་ཞིག་ཕ་གི་ཡོད་པ་བསམ་བློ་གཅིག་བཏང་། དེ་འཛིན་པའི་གི་ཤེས་པ་ཟེར་བའི་སྐབས་སུ་ལ་ཚུར་ཞིག་ལ་ང་སོ་སོ་ཞིག་ཡོད་པ་བསམ་བློ་བཏང་། ད་གཟུང་འཛིན་གཉིས་ལ་བརྟེན་ནས་ཡུལ་གྱི་རང་བཞིན་འདི་ད་ནི་སེམས་ཀྱི་རྩལ་དང་རོལ་པ་ཡིན་པ་མ་ཤེས་ཡོང་དུས། ད་ནི་རྩལ་ཡིན་པ་ཤེས་ཐུབ་ན་ད་གཟུགས་མཛེས་པ་མཐོང་ཡོང་དུས། ཨོ་འདི་ཡང་སེམས་ཀྱི་རང་བཞིན་གྱི་རྩལ་མ་གཏོགས་ཡུལ་ལ་ཡ་མཛེས་དང་མ་མཛེས། སྙན་དང་སྒྲ་སྙན་དང་མ་སྙན་ཟེར་ཡག་གི་རང་བཞིན་གྱིས་གྲུབ་པ་ཡོད་མ་རེད་བསམ་པའི་བསམ་བློ་ཞིག་བཏང་ཐུབ་པ་ཡིན་ན་ཡང་། དངོས་སུ་ཉམས་སུ་མྱོང་བའི་རྟོགས་རིགས་མངོན་རྟོགས་རྒྱུད་ལ་སྐྱེས་ཟིན་ན། ད་སྐྱེས་པ་ཡིན་ན་ད་མཆོག་ཏུ་གྱུར་པ་རེད། དེ་ལྟར་མ་བྱུང་ན་ཡང་ཐོས་བསམ་གྱི་ལུང་རིགས་ཀྱི་གོ་བ་གཅིག་གི་ཐོག་ནས་བསམ་བློ་ཡང་དག་པ་དང་མཐུན་པའི་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་ཟེར། ད་ང་རང་ད་ཉམས་མྱོང་ཡོད་མ་རེད། ཡིན་ནའང་བླ་མ་གོང་མ་ཚོ་གི་དགེ་བའི་བཤེས་གཉེན་གོང་མ་ཐམས་ཅད་ཀྱིས་དེ་འདྲ་གསུང་གི་འདུག་བ། ཡང་ཉམས་མྱོང་དགོས་པ་ཡོད་རེད། དུས་རྒྱུན་དུ་དཔེར་ན་འཇིག་རྟེན་པ་འདྲ་བོ་ཆ་བཞག་པ་ཡིན་ན་ཡང་ད་ང་ཚོ་ཁ་འདོན་དགེ་སྦྱོར་བྱས་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད་དེ། ད་དེ་བས་ལྷག་ཙམ་ཅིག་ཏུ་བསམ་བློ་ཞིག་བཏང་ནས། ཅིག་ང་ཚོ་ཆོས་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཡིན། ཆོས་སྒྲུབ་དགོས་པའི་རྒྱུ་མཚན་ག་རེ་ཡིན། སྐོར་ར་འགྲོ་དགོས་ཡག་རྒྱུ་མཚན་ག་རེ། ད་ངས་ཡང་དང་ཡང་དུ་ཞུ་བསྡད་པ་འདྲ་བོ་ཆགས་ཀྱི་འདུག་སྟེ། ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་རེད། ད་གལ་ཆེན་པོ་ཡིན་དུས་ཡང་བསྐྱར་སྐྱོར་ན་ཡང་དགོས་པ་ཡོད་པ་རེད། དེ་འདྲ་ཡིན་དུས་ཅིག་ད་ལུས་ངག་ཡིད་གསུམ་གྱི་དགེ་བ་ཕྲ་མོ་ཕྲ་མོ་སྒྲུབ་ཡག་དེ་ཚོ་ཡང་རྒྱུ་མཚན་ཤེས་ན་དེ་ནི་སྐོར་ར་འགྲོ་ཡག་དེ་ཡང་ཅིག་ལྷམ་འཕྲོ་བརླག་འགྲོ་ཡག་འདྲ་བོ་དང་དུས་ཚོད་འཕྲོ་བརླག་འགྲོ་ཡག་འདྲ་བོ་དེ་འདྲ་མི་ཡོང་བ་ཡིན་ཙང་ཕན་ཐོགས་ཡོད་རེད། དེ་བཞིན་དུ་ལ་ཁ་འདོན་དགེ་སྦྱོར་ལ་སོགས་པ་བྱེད་པའི་སྐབས་སུ་ལ་ཡང་ཅིག་ཁ་འདོན་དེ་འདོན་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ཟེར། ང་ཚོ་རྒྱུ་མཚན་ལ་བསམ་བློ་མ་བཏང་ནས་ཨ་ནི་ཁ་འདོན་དེ་འདོན་པ་ཡིན་དུས་ནེ་ཙོས་མ་ཎི་འདོན་པ་ལྟ་བུ་རེད་གསུངས་པ་དེ་དེ་རེད་འདུག་བ། དེ་རེད། དེ་ཡིན་དུས་ལུས་ངག་གི་དགེ་བ་གང་དང་གང་སྒྲུབ་པ་དེ་རྒྱུ་མཚན་ཤེས་དགོས་པ་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན་ད་ལྟ་འདི་ནས་གསུངས་པའི་གི་ད་གཉིས་ལ་བརྟེན་པའི་གཉིས་འཛིན་གྱི་རྟོག་པ་དེ་ཕར་བཤིག་ནས་ད་ནི་གཉིས་སུ་མེད་པར་རྟོགས་པའི་ཤེས་རབ་དགོས་ཀྱི་འདུག་དེ་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། གཉིས་སུ་འཛིན་པའི་ཤེས་པ་འདི་ལ་བརྟེན་ནས་བློ་དེ་ལ་བརྟེན་ནས་དེ་ནི་འཁོར་བ་འདི་ནང་ལ་བཅིངས། འཁོར་བ་འདི་ནང་ལ་ཡང་སྡུག་བསྔལ། འཁོར་བ་འདི་ནང་ལ་ཡང་ད་ལྟ་ཅིག་དོན་མེད་པའི་རིགས་སུ་ང་དོས་དྲག་ལ་ཡུན་རིང་པོ་མྱོང་བཅུག་མཁན་དེ་གཉིས་སུ་འཛིན་པའི་རྣམ་པར་རྟོག་པ་འདིའི་དབང་གིས་བྱུང་བ་རེད་ཤག་ད་ཐར་པ་ཐོབ་དགོས་ཀྱི་ཡོད་ན། ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡག་གི་སྙན་གྲགས་ཆེན་པོ་དེ་ཐོབ་དགོས་ཀྱི་ཡོད་ན། ད་གཉིས་སུ་མེད་པར་རྟོགས་པའི་ཤེས་རབ་དགོས་ཀྱི་འདུག་གཉིས་མེད་རྟོགས་པའི་ཤེས་རབ་དེ་རྒྱུད་ལ་ཡང་དག་པར་སྐྱེ་བའི་གི་ཐབས་ལ་དེ་ནི་ཚོགས་བསགས་དགོས་པ་འདུག་དེའི་ཐབས་ལ་སྒྲིབ་པ་སྦྱང་དགོས་པ་འདུག་ཚོགས་བསགས་སྒྲིབ་པ་མ་སྦྱངས་ན་གཉིས་སུ་མེད་པར་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཡག་གི་གོ་སྐབས་ཙམ་ཡང་མི་འདུག་དེའི་ཕྱིར་ན་དེ་ནི་ཚོགས་བསགས་དགོས་པ་འདུག་དེའི་ཕྱིར་ན་སྒྲིབ་པ་སྦྱང་དགོས་པ་འདུག་དེའི་ཕྱིར་ན་སྐོར་ར་འགྲོ་དགོས་པ་འདུག་དེའི་ཕྱིར་ན་ཕྱག་འཚལ་དགོས་པ་འདུག་དེའི་ཕྱིར་ན་ཁ་འདོན་འདོན་དགོས་པ་འདུག་བསམ་པའི་གི་རྒྱུ་མཚན་དེ་ལ་ཡང་ཡིད་དཔྱོད་ཀྱི་དེ་ནི་བློ་ལ་ངེས་པ་བྱས་ནས་འདོན་གྱི་ཡིན་ན། རྒྱལ་བ་སྲས་དང་བཅས་པ་ཐམས་ཅད་དེ་ནི་ཐུགས་མཉེས་པར་བྱེད་པའི་ནང་ལ་འགྲོ་གི་རེད། ད་འདི་ནང་ལ་གསུངས་འདུག་བ། འགྲོ་གི་རེད། དེ་མེད་ན། དེ་ནི། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་གང་སྤྱོད་ན་ཡང་དགེ་བའི་རྩ་བ་འཕེལ་ཐུབ་ཀྱི་མ་རེད་གསུངས་འདུག་བ། དགེ་བའི་རྩ་བ་གོང་དུ་འཕེལ་ཐུབ་ཀྱི་མ་རེད། དེ་འཕེལ་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་ད་ལྟ་འདི་ཤེས་རབ་ཕ་རོལ་ཏུ་ཕྱིན་པའི་གི་ངས་མར་ལུང་ཕུལ་རྣམ་པ་ཚོ་གིས་གསན་གྱི་ཡོད་རེད། ད་དུས་རྒྱུན་དུ་ནས་ཕྱི་ནང་ང་ཚོ་ཤེར་ཕྱིན་ཡོངས་རྫོགས་དེ་ད་བསྡུས་བསྡུས་འདྲ་བོ་དེ་ཆ་བཞག་གི་ཡོད་རེད། དེ་ལས་དུས་ཕྱིས་ད་ང་ཚོ་བྱུང་ནས་ཤེས་རབ་ཕ་རོལ་ཏུ་ཕྱིན་ཚུལ་ཡུམ་ལ་བསྟོད་པ་དེ་གསུང་གི་ཡོད་རེད། དེ་མིན་ན་ཡང་ད་སང་ཉིན་བརྒྱད་སྟོང་པ་ལུང་ཕུལ་གྱི་རེད། རྗེ་དེའི་ཁ་སང་དེ་མདོ་སྡུད་པ་དེ། དེ་ནས་ཅིག་རྟག་པར་གསུང་ཐུབ་ན་ད་དེ་ནང་ན་ཧ་ཅང་ཁོང་གི་དོན་དག་ཟབ་པོ། དེ་ནས་མར་ཞལ་འདོན་གནང་པའི་སྐབས་སུ་ལ་ཡང་ཅིག་ཚིགས་བཅད་ཡིན་དུས་ཙམ་གསུང་བདེ་པོ། དེ་ནས་དེ་རེ་རེའི་ཆེད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལྟ་བ་ལ་སྦྱོར་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་ལ་སྦྱོར་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྒོམ་པ་ལ་སྦྱོར་བ། དེ་ཡིན་འབྲས་བུ་ལ་སྦྱོར་བའི་རིམ་པ་དེ་འདྲས་མར་གསུངས་བཞག་འདུག་བ། དེ་འདྲ་ཡིན་དུས་དེ་ནས་དེ་ཐུགས་ལ་བཞག་ནས་དེ་འདྲ་ཞིག་གནང་གི་ཡིན་ན་དེ་ནས་ཕན་ཐོགས་ཆེན་པོ་དང་དགོས་པ་ཆེན་པོ་ཡོད་རེད། ད་ང་ཚོ་ཉི་མ་རེ་རེ་བཞིན་དུ་ལ་དགེ་བ་ཞིག་སྒྲུབ་ནས་སྒྲུབ་བསྡད་པ་ཅིག་ལ་ཡང་ཅིག་ད་ཉམས་ཚད་ལ་ཕན་པའི་དགེ་བ་ཞིག་སྒྲུབ་དགོས་རེད་བ། ཉམས་མྱོང་གི་ཐོག་ནས། ང་ཚོས་རེ་རེ་བཞིན་དུ་ཉི་མ་རེ་རེ་བཞིན་དུ་དཔེར་ན་ཚོང་ར་ཅིག་བརྒྱབ་པ་ཡིན་ན་ཁེ་བཟང་འདི་འདྲ་ཞིག་འདུག་འདི་ལ་ཕན་ཐོགས་འདི་འདྲ་ཞིག་འདུག་བསམ་ན་དེ་ནི་ཚོང་ཁང་དེ་ལ་ཡ་དཀའ་ལས་བརྒྱབ་ནས་ཉི་མ་ཉིན་གང་དཀའ་ལས་བརྒྱབ་ནས་ལས་ཐུབ་ཀྱི་འདུག་བ། དེ་སྤྲོ་བ་འདུག་བ། དེ་ནི་ཚོང་ལ་ཁེ་བཟང་མེད་གྱོང་འདྲ་པོ་རག་དེ་འདྲ་རེད་བ། དེ་ནི་ཚོང་ཁང་སྒོ་རྒྱག་ཡ་རེད། དེ་ནི་དེ་དགོས་པ་མི་འདུག་བ། ཚོང་ཁང་ཟེར་ནས་དགོས་པ་ཡོད་མ་རེད། དེ་ནང་བཞིན་རེད། ད་ང་ཚོ་དགེ་བ་སྒྲུབ་བཞིན་ལུས་ངག་ཡིད་གསུམ་དགེ་བ་གང་སྒྲུབ་ན་ཡང་ཉི་མ་རེ་རེ་བཞིན་དུ་ང་ཚོ་ཉམས་མྱོང་གི་ནང་ལ་ཨོ་འདི་ལ་ཕན་ཐོགས་འདི་འདྲ་ཞིག་འདུག་རྗེ་གོང་མའི་གི་གསུང་དེ་ཚོ་ནང་ལ་འདི་འདྲ་ཞིག་འདུག་དེ་ཉམས་སུ་བླངས་ན་དགོས་པ་འདི་འདྲ་ཞིག་འདུག་དངོས་གནས་ཕན་ཡོན་འདུག་རྟགས་འདུག་རྒྱུ་མཚན་འདུག་བསམ་པ་བྱུང་ན་དེ་སྤྲོ་བ་སླེབས་ཆོས་སྒྲུབ་པ། སྤྲོ་བ་སླེབས། དེ་ནི་བདག་མེད་པ་རྟོགས་པའི་ཤེས་རབ་ཟེར་ཡ་དེ་བཤད་གྲྭ་བ་གཅིག་པུ་གིས་སྐད་ཆ་བཤད་བསྡད་ཡ་ཅིག་རེད་མི་འདུག་སེམས་ཀྱི་གནས་ལུགས་སྒོམ་དགོས་རེད་ཟེར་ཡ་དེ་སྒོམ་གྲྭ་བ་དང་ཡང་སྒྲུབ་གྲྭ་བ་དང་རི་ཁྲོད་པ་གི་སྐད་ཆ་གཅིག་ཡང་རེད་མི་འདུག་ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་རྗེས་སུ་འཇུག་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐྱབས་སུ་མཛད་ནས་འདིའི་ཞལ་ནས་གསུངས་པའི་གི་ཆོས་དེ་ང་ཚོ་ཉམས་སུ་བླངས་ནས་མཐར་ཐུག་གི་ཐོབ་བྱ་ཐུན་མོང་མ་ཡིན་པ་དེ་རྣམ་མཁྱེན་ཟེར་ཡ་དེ་རེད་འདུག་དེ་ཐོབ་པར་བྱེད་པ་ལ་ལམ་དེ་འདྲ་བོ་ཞིག་ལ་བརྟེན་ཡ་དེ་ང་རང་ཚོ་ནང་པ་སངས་རྒྱས་པའི་སྤྱི་ཡོངས་ཀྱི་ཐོག་ནས་ཉམས་སུ་ལེན་པའི་ཐུན་མོང་བ་ཞིག་ཆགས་འདུག་མ་གཏོགས། དེ་ནི་ཐུན་མོང་མ་ཡིན་པའི་བྱེ་བྲག་གི་སྒེར་ཆོས་ལྟ་བུ་ཞིག་རེད་མི་འདུག་ད་དགོས་ཀྱི་འདུག་བསམ་པའི་དེ་ནི་ཆོས་ལ་སྤྲོ་བ་ཡོང་གི་འདུག་བ། དེ་སྤྲོ་བ་སྐྱེ་ཡོང་ན་དེ་ནི་དཀའ་བ་སྤྱད་ཡ་ལ་སྤྲོ་བ་ཡོད་རེད། དེ་ནི་དཀའ་བ་སྤྱད་པ་ལ་སྤྲོ་བ་ཡོད་རེད། དཔེར་ན་དཔེ་ཆ་བ་ན་སྔ་དྲོ་ཆུ་ཚོད་3པ་4པ་2པ་3པ་ལ་ཡ་དེ་ནི་ལངས་ཡ་ལ་སྤྲོ་བ་ཡོད་རེད། དེ་འདུག་བ་ཡིན་མ་རེད། དེ་ལྟར་ན་བཞིན་གྱི་ཉིན་གུང་ཡང་ཕར་ཚུར་ཅིག་དོན་མེད་པའི་གི་ད་ང་ཚོ་འཇིག་རྟེན་པའི་ཆགས་སྡང་སྐད་ཆ་མང་པོ་བཤད་ཡ་རེད་བ། དེ་ནི་ཕར་ད་རུ་རུ་ར་ཅིག་བྱེད། དེ་ནས་ལག་པ་ལ་ནི་མ་ཎི་འཁོར་ལོ་ཅིག་དང་ཕྲེང་བ་ཅིག་ཟིན། ད་དཔེ་ཆ་བ་ལ་ནི་ཕྱག་ལ་དཔེ་ཆ་ཅིག་བསྣམས་ཏེ་ཡོད་རེད། དེ་ཡིན་ན་ད་བཤད་ཡ་ཅིག་ད་ནི་ད་ཅིག་ག་རེ་བྱེད་ཀྱི་འདུག་ངས་ག་རེ་བྱེད་ཀྱི་འདུག་ཁོ་ཕར་ག་པར་འགྲོ་གི་འདུག་དེ་ཁོ་དེང་སང་ཁོང་ཡང་དེ་ག་པར་ཕྱིན་སོང་ཟེར། དེ་ཁྱོད་ཚོང་ཡག་པོ་ཡོང་གི་འདུག་པས་དེང་སང་ཟེར་བ་ད་དེ་འདྲའི་འདྲ་བོ་ཆགས་སྡང་གི་ཐོག་ནས་ཕར་ཅིག་ག་རེ་ཅིག་དེ་ནས་ཕྱི་དྲོ་ཁང་པ་ནང་ཕར་སླེབས་ཟེར་དུས་ཙམ་པ་ལ་དང་པོ་ཁོ་རང་ཡང་ད་ཞྭ་མོ་གང་འགྲོ་དེ་ཚུར་སེམས་ཊི་ཝི་ལྟ་ཡ་རེད་འདུག་བ། ཊི་ཝི་ལྟ་ཡ་རེད། དེ་ནས་ཊི་ཝི་ལྟ་ཡ་བྱས། ད་ཊི་ཝི་དེ་འདྲ་ཅིག་མགོ་འཁོར་འགྲོ་དུས་ཙམ་པ་ལ་ཆུ་ཚོད་ནས་ཆུ་ཚོད་བསྡད་ཐུབ་ཡོད་རེད་བ། དེ་ནས་བི་ཌི་ཡོ་འདྲ་བོ་ཞིག་ལྟ་ད་དེ་འདྲའི་འདྲ་བོ་ཞིག་བྱས། ད་དེ་བྱས་དེ་ནས་དགོང་དག་ཞལ་ལག་ཅིག་གིས་མཆོད། དེ་བྱས་དེ་ནས་ཆུ་ཚོད་8པ་9པ་ད་10པ་བར་དུ་ལ་སྒོ་བརྒྱབ། དེ་ནས་ཆབ་བཞེས་མཁན་ཐམས་ཅད་ཀྱིས་ཆབ་ཅིག་བཞེས། དེ་ནས་སྐད་ཆ་གང་བྱུང་མང་བྱུང་བཤད་པ་ཐོན། དེ་ནས་སྟབས་མ་བདེ་ན་དེ་འཁྲུག་པ་རེ་ཅིག་ཤོར། དེ་བྱས་དེ་ནས་ཁ་འཛིང་སྤུན་འཛིང་ཅིག་ཤོར་ཏེ་ཕར་དྲག་རེ་མེད་པ་བྱས་ཏེ་ཉལ་བསྡད་རེད་འདུག་བ། ད་དེ་འདྲའི་འདྲ་བོ་ཞིག་རེད། ང་ཚོ་ད་མི་ཚེ་དེ་འདྲའི་དཔེ་ཞིག་སྐྱེལ་འགྲོ་ཡོད་རེད་བ། དེ་ནས་སང་ཉིན་ཞོགས་ཀས་ཡར་ལངས་འོང་དུས་དེ་ནས་ཇ་དམ་དེ་ཆག་ཤོར། དཀར་ཡོལ་དེ་ཆག་ཤོར། དེ་བྱས་དེ་ནས་ཡང་ཚོང་ཁང་ནང་ལ་རེད་མི་ཟེར་གི་རེད། དེ་གཅིག་གཅིག་གི་ཡར་དགོང་དག་ཐུག་ནས་ཟ་དུས་དོན་དག་རང་རེད་བ་ལ་ཡ་མགོ་ལ་རྨ་ཁ་ཞིག་བཟོས། དེ་འདྲ་དེ་འདྲ་རེད། ད་ཡང་མ་ཎི་ལག་འཁོར་དེ་སུས་ཟེར་ན་ཨོ་མ་ཎི་པདྨེ་ཧཱུྃ་ཟེར་བ་དེ་ད་དེ་ནུས་པ་ཅིག་མེད་བ། ད་དེ་འདྲའི་དཔེ་ཞིག་མི་ཚེ་ནང་འགྲོ་བ་དེ་ཚོས་དགོས་པ་མི་འདུག་རེད་འདུག་བ། ང་རང་ལྷག་བསམ་རྣམ་དག་གི་བཀའ་མོལ་ཞུ་གི་ཡོད། ལྷག་བསམ་རྣམ་དག་གི་ཞུ་གི་ཡོད། ཁྱེད་རང་གིས་དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་ད། གཅིག་གིས་འདི་འདྲ་མ་ཉི་མ་རྟག་པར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 ་བཤད་དེ་ག་བྱས་ན་གཅིག་གིས་ལུགས་སྲོལ་འདྲ་བོ་ཞིག་མེད་འགྲོ་བསམ་ན་འདྲ་བོ་ཞིག་ཕྱི་ལོགས་ནས་གསན་མཁན་རྣམ་པ་ཚོ་ལ་ཡང་ཅིག་ད་དེ་ཁྱེད་རང་ཁོ་ཉི་མ་རྟག་པར་ཇི་འདྲ་བཤད་བསྡད་ཡ་འདུག་བསམ་ན་འདྲ་བོ་ཞིག་མ་གཏོགས། ད་སོ་སོ་དངོས་གནས་དྲང་གནས་བསམ་བློ་བཏང་གི་ཡིན་ན་བླ་མ་གོང་མས་ཀྱང་དེ་འདྲ་བོ་གསུང་གི་ཡོད་རེད། ང་ཚོ་འདི་གི་རྗེས་འཇུག་རེད། རེད་བ། ང་ཚོ་རྗེས་སུ་འཇུག་པ་རེད། ཞབས་འདྲེན་མ་ཞུ་བ་ཞིག་དགོས་ཀྱི་ཡོད་རེད། རེད་འདུག་བ། གོང་མ་ཐམས་ཅད་ཀྱི་གསུང་དེ་ཚོ་ཁྲིད་དེ་ང་རང་ཚོ་ལ་ཕན་པའི་གི་ཐབས། མ་འོངས་པ་གི་གདུལ་བྱ་སེམས་ཅན་ཐམས་ཅད་ལ་དགོངས་ནས། དེ་ནས་ལོ་ཙཱ་བ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཆོས་གསུངས། པཎྜི་ཏ་ཐམས་ཅད་ཀྱིས་ཡང་རྒྱ་གར་འཕགས་པའི་ཡུལ་ལ་པཎྜི་ཏ་ཐམས་ཅད་ཀྱིས་ཡང་ཆོས་གསུངས། ལོ་ཙཱ་བ་ཐམས་ཅད་ཀྱིས་དཀའ་བ་དང་དུ་ལེན། ལུས་སྲོག་ལ་མ་ལྟོས་པའི་དཀའ་བ་སྤྱད་ནས་ང་རང་ཚོ་འདི་འདྲ་ཞིག་འདོན་ཆོག་ཆོག་མཇལ་ཆོག་ཆོག་རེད་འདུག་བ། དེ་འདྲའི་ལོ་ཙཱ་བའི་བཀའ་དྲིན་རེད། ད་འདི་འདྲ་ཞིག་གི་གོ་སྐབས་བཟང་པོ་ཡོད་དེ་ཡ་དེ། དེ་ནི་ཤེས་བཞིན་དུ་ཧ་གོ་བཞིན་དུ་དེ་རྟོགས་བཞིན་དུ་ལ་ཁྱད་དུ་བསད་ནས་དེ་སྣང་མེད་ཀྱི་བཞག་བཞག་པ་ཡིན་ན་ཞབས་འདྲེན་རེད་མ་གཏོགས་ཞབས་ཕྱི་ནི་འགྲོ་གི་མ་རེད་བ། དེ་འདྲ་ཡིན་དུས་དེ་ནི་ཁ་ནས་སྐྱབས་སུ་མཆིའོ་ཟེར་བ་ཅིག་ཕྱག་འཚལ་གསོལ་བ་བཏབ། དེ་ནི་ཅིག་རྗེས་ཀྱི་བཀའ་དྲིན་རྗེས་སུ་དྲན་པ་ཡིན་ཟེར་བ་ཅིག་ལོག་དེ་ན་དེ་ནི་གསུང་རབ་དེ་ཚོ་ཐམས་ཅད་ཀྱི་ཞལ་མ་མཇལ། དུས་ཀྱི་ཆ་ལ་བསམ་བློ་མ་བཏང་། དེ་ནས་སྣང་མེད་ཀྱི་བཞག་བཞག་པ་ཡིན་ན། དེ་ནས་ཕལ་ཆེར་ངས་ལོག་ལྟ་གི་གྲས་ལ་འགྲོ་གི་རེད་བསམ་པའི་གི་མཚམས་མཚམས་བསམ་བློ་དེ་འདྲ་ཅིག་འཁོར་གི་འདུག་ཚ་ཟེར་མཁན་འདྲ་བོ་ཞིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་ད་ལྟ་སོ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 ་བསམ་བློ་བཏང་པའི་དུས་ཚོད་ཅིག་ལ་སླེབས་པ་རེད། ད་དེ་འདྲ་ཡིན་དུས་ཆོས་མ་བྱས་ན་དང་པོ་ནས་མ་བྱས་རེད། ད་བྱས་ཚར་བའི་གཞུག་གུ་ལ་རང་ལ་ཕན་པ་གཞན་ལ་ཕན་པ་ཐམས་ཅད་ལ་ཕན་པ། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པ་ཡང་དེ་བས་ལྷག་གི་ཡོད། ད་མཆོད་པ་ཡོད་མ་རེད། མཆོད་པ་ཐམས་ཅད་ལ་མཆོད་པ་མཆོག་ཏུ་གྱུར་པ་ཡིན། དེ་འདྲ་ཅིག་ཡིན་དུས་ད། དགོས་ཡ་དེ་ནི་ང་རང་ཚོ་ལུས་སེམས་ཀྱི་སྡུག་བསྔལ་དེ་རེད། ད་འཁོར་བ་འདི་ལ་བདེ་བ་ནི་མི་འདུག་སྡུག་བསྔལ་མ་གཏོགས་མི་འདུག་ད་སྡུག་བསྔལ་འདི་ལས་ཐར་བར་བྱེད་པ་ལ་གནས་སྐབས་གནས་སྐབས་ཀྱི་དེ་ནི་འཕྲལ་སེལ་འཕྲལ་སེལ་གྱི་ཐབས་དང་ལམ་ནས་བསྟེན་པ་ཡིན་ན་ནི་དགོས་པ་དེ་ཙམ་མི་འདུག་ད་སྐྱེ་བ་གཏན་གྱི་སྡུག་བསྔལ་སེལ་ཐུབ་ཡ་དང་སྐྱེ་བ་གཏན་གྱི་བདེ་བ་དམ་པ་ཐོབ་ཐུབ་ཡ། སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡང་ལམ་གང་ནས་བཤད་པ་ང་རང་ཚོ་འདི་རྗེས་སུ་འཇུག་མཁན་ཡིན་པའི་རྗེས་འཇུག་པ་དེ་རེད་བ། སྟོན་པའི་རྗེས་འཇུག་དེ་རེད། དེ་ལ་བརྟེན་ནས་ད་འཇིག་རྟེན་པ་གི་དཀའ་བ་ག་ཚོད་སྤྱད་ཀྱི་ཡོད་རེད། དཔེར་ན་ཚོང་རྒྱག་ལ་དཀའ་ལས་ག་ཚོད་རྒྱག་གི་ཡོད་རེད། རེད་འདུག་བ། མཚན་ལ་ཉལ་རྒྱུ་མེད། ད་ག་ནང་བཞིན་གྱི་ཉིན་གུང་ཡང་ངལ་གསོ་རྒྱག་ཡ་མེད། མཚམས་མཚམས་ན་ང་རང་ཚོ་ཕྱི་རྒྱལ་ཚོ་ལ་འགྲོ་བའི་སྐབས་སུ་ལ་ཡང་ཚོང་པ་ཐམས་ཅད་ལ་བསམ་བློ་བཏང་ཡང་ན་སེམས་པ་སྐྱོ་ཡ་རེད་འདུག་ད་སྒོར་མོ་དུང་ཕྱུར་དུང་ཕྱུར་བདག་པོ་ཡིན་འགྲོ་ཡིན་སྲིད་ཀྱི་རེད་བ། ཡིན་ན་ཡང་དེ་མོ་བལ་དེ་ཚོ་ལྔ་རེ་དྲུག་རེ་བེག་ནང་བཙུགས་ནས་འགྲོ་བསྡད་ཀྱི་ཡོད་རེད་ཚོང་པ། ཡིན་ན་ཡང་ མི་ཚེ་གི་གནས་སྟངས་ཐད་ལ་ཅིག་བསམ་བློ་བཏང་ཡིན་ན་ཐབས་སྐྱོ་བོ་རེད་དོ། ཞོགས་ཇ་གཅིག་ལ་ཞིམ་པོ་ཟ་ཡ་མི་འདུག་ལྟོ་གཅིག་ཟ་མ་གཅིག་མཉམ་དུ་ཟ་གི་ཡིན་ན་ཟ་ལོང་དུས་ཚོད་མི་འདུག་ནང་མི་ཐམས་ཅད་མཉམ་དུ་བའི་ཁང་པ་རྫིག་པོ་ནང་ལ་བསྡད་ཡ་གི་གོ་སྐབས་ནི་སྐར་མ་5་མི་འདུག་ལྕགས་སྒྲོག་གཅིག་གི་ནང་ལ་བསྡད་ནས་མི་མང་པོ་ཅིག་ལ་ཁ་གཏད་བཅག་ནས་བསྡད་དགོས་ཀྱི་འདུག་དེ་མཐའ་མ་མཐའ་མ་དེ་ལ་ནི་ཁ་ཤས་ནི་རང་སྲོག་བཅད་དེ་དེ་འདྲ་ཞིག་ཤི་འགྲོ་ལོ་རྒྱུས་མང་པོ་འདུག་ད་དེ་འདྲ་ལ་བསམ་བློ་བཏང་ན། མིང་སྙན་གྲགས་དཔལ་འབྱོར་ལོངས་སྤྱོད་ཟེར་མཁན་དེ་གིས་བདེ་བ་སྒྲུབ་ཐུབ་ཀྱི་མེད་པ་དེ་གསལ་པོ་རེད་འདུག་བ། དེ་འདྲ་ཡིན་དུས་ད་གཙོ་བོ་དེ་རང་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། ཆོས་ལ་དཀའ་བ་སྤྱད་ཐུབ་ན་དོན་མེད་པའི་འཇིག་རྟེན་གྱི་དཀའ་བ་སྤྱད་ན་ནི་ད་དོན་དག་མི་འདུག་དགོས་པ་མི་འདུག་རང་གི་བསགས་བཞག་པའི་ནོར་ལོངས་སྤྱོད་དེ་ནི་མི་གཞན་ལ་ཁྱེར་འགྲོ་གི་རེད། ཡང་ན་གྱོད་དང་འཐབ་རྩོད་ཅིག་གི་ནང་ལ་འགྲོ་གི་རེད། དེའི་ཆེད་དུ་བསགས་པའི་སྡིག་པ་དེ་ནི་རང་གི་ལུས་ཀྱི་གྲིབ་མ་བཞིན་དུ་ལ་དེ་ནི་སྐྱེ་བ་ནས་སྐྱེ་བར་འགྲོ་དགོས་ཀྱི་འདུག་བ། ད་ལྟ་སྤྱོད་འཇུག་ནང་ལ་གསུངས་པ། ཞི་བ་ལྷས། ཉེས་པ་བདོག་པ་ཞིང་པ་སྣ་ཚོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་འདི་ཕྱིར་བདག་བདེ་སྐྱིད་མི་བཟོད། གསུངས་པ། ཉ་པ་དེ་ཚོ་གིས་ད་ཆུ་ནང་དུ་འགྲོ་ནས་ཉ་ཟིན་གྱི་ཡོད་རེད་དོ། ཆར་པ་བབས་ན་བབས། ཉི་མས་ཚིག་ན་ཚིག་འབུ་གིས་སོ་བརྒྱབ་ན་བརྒྱབ། ད་དཀའ་ལས་རྒྱབ་རྒྱབ་ཀྱི་འདུག་ཟེར་ཉ་ཟིན་གྱི་ཡོད་རེད། ཉ་པ། དེ་ནས་བདོག་པ། སེམས་ཅན་བསད་མཁན་ཐམས་ཅད། རིགས་ངན་པ་དེ་ཚོ་སེམས་ཅན་བསད་མཁན་ཐམས་ཅད་ཀྱིས་དཀའ་ལས་ག་ཚོད་བརྒྱབ་ནས་འགྲོ་གི་འདུག་དེ་ནས་ཞིང་པ་དེ་ཚོས་ཞིང་ཁ་ནང་ལ་དཀའ་ལས་ག་ཚོད་བརྒྱབ་དགོས་རེད་འདུག་བ། ཞིང་རྨོ་བའི་སྐབས་སུ་དཀའ་ལས་ག་འདྲ་འདུག་ཞིང་རྨོ་བའི་སྐབས་སུ་དཀའ་ལས་ག་འདྲ་ཞིག་འདུག་ད་ནི་རྗེས་མ་དེ་ལོ་ཏོག་སྨིན་ཚོད་ལ་ཚུར་འཐུ་བའི་སྐབས་སུ་ལ་དཀའ་ལས་ག་འདྲ་འདུག་དེའི་ཆེད་དུ་དེ་ནས་ཉི་མ། ད་ནང་བཞིན་གྱི་གྲང་མོ་ཆར་པ་ལ་སོགས་པའི་གི་དེ་ནས་རྐྱེན་ངན་པ་དེ་ཚོ་ཐམས་ཅད་བཟོད་ནས་འགྲོ་དགོས་ཀྱི་ཡོད་རེད། རེད་འདུག་བ། ཉ་པ་བདོག་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་ཟེར། ཚེ་འདི་གི་ཟས་གོས་ཙམ་ཞིག་གི་ཆེད་དུ། ལྟོ་གོས་ཙམ་ཞིག་གི་ཆེད་དུ། ཚེ་འདིའི་བར་ཆད་ཙམ་ཞིག་གི་དོན་དག་ལ་དཀའ་ལས་ཁག་བཤད་དགོས། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། གྲང་བ་གི་སྡུག་བསྔལ་ཡང་བཟོད་ཐུབ། ཚ་བ་གི་སྡུག་བསྔལ་ཡང་གནོད་པ་དེ་འདྲ་ཅིག་བཟོད་ཐུབ། དཀའ་བ་དེ་ལ་སྲིད་སྤྱད་ཐུབ་ཡོད་ན། འགྲོ་བ་འདི་ཕྱིར་བདག་བདེ་སྐྱིད་མི་བཟོད། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་སྡུག་བསྔལ་ཐམས་ཅད་ལས་ཡར་གྲོལ། དེ་ནས་ཡར་ཐོན་གཏན་གྱི་བདེ་བ་བླ་ན་མེད་པ་ཐོབ་པའི་ཆེད་དུ་ལ། ཨ་ནི་ང་ཚོ་གི་ཆོས་སྒྲུབ་པའི་སྐབས་སུ་དཀའ་བ་དེ་ཙམ་སྤྱད་མ་ཐུབ་པ་དེ་ག་རེ་ཆགས་པ་རེད་གསུངས་འདུག་བ། ཅིས་མི་བཟོད་དེ་བཟོད་དགོས་རེད་ཟེར། ཞི་བ་ལྷས་གསུངས་རེད། གསུངས་དགོས་རེད་འདུག་བ། ཉ་པ་བདོག་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་འདི་ཕྱིར་བདག་བདེ་སྐྱིད་མི་བཟོད། བཟོད་དགོས་རེད་གསུངས་པ་རེད་ད། བཟོད་དགོས་རེད་ཟེར་དུས་ཨ་ནི་ཁོ་རང་ཡང་བཟོད་པ་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་ཐམས་ཅད་བྱེད་མཁན་ཡང་བཟོད་དགོས་རེད་གསུངས་པ་རེད་འདུག་བ། དེ་འདྲ་ཡིན་ད། ད་ལྟ་འདི་ནང་གསུངས་པའི་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་དོན། དེ་ནས་ད་དུང་ནང་འདི་ནང་ཡང་ད་དེ་འདྲ་གསུངས་འདུག་གལ་ཏེ་རྣམ་པ་ཐམས་ཅད་མཁྱེན་པ་ཉིད་དང་ལྡན་པའི་ཡིད་ལ་བྱ་བའི་ཚུལ་ཁྲིམས་བསྲུངས་ཏེ། དེ་ལ་འདོད་ཆགས་ཀྱིས་སེམས་སྒྲིབ་པར་མི་འགྱུར། ཞེ་སྡང་སྒྲིབ་པར་མི་འགྱུར། གཏི་མུག་གིས་སྒྲིབ་པར་མི་འགྱུར། བག་ལ་ཉལ་གྱིས་སྒྲིབ་པར་མི་འགྱུར། ཀུན་ནས་བསླང་བས་སྒྲིབ་པར་མི་འགྱུར་ཏེ། མི་དགེ་བའི་ཆོས་གཞན་བྱང་ཆུབ་ཀྱི་གེགས་སུ་གྱུར་པ་འདི་ལྟ་སྟེ། སེར་སྣ། ཚུལ་ཁྲིམས། འཁྲུག་སེམས། ལེ་ལོ། བརྩོན་འགྲུས་ཆུང་བ། གཡེང་བ། ཤེས་རབ་འཆལ་བའི་སེམས། ང་རྒྱལ། བརྙས་པ། ཆེ་བའི་ང་རྒྱལ། ང་ཡི་ང་རྒྱལ། ཉན་ཐོས་ཀྱི་སེམས་ཀྱི་ང་རྒྱལ། རང་སངས་རྒྱས་སེམས་ཀྱི་ང་རྒྱལ་དག་གིས་སྒྲིབ་པར་མི་འགྱུར་རོ། ལྟ་བ་ཞིག་ཅི་ཡང་གཅིག་མ་རེད་བ། དེ་འདྲ་གི་ད་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཡིད་ལ་བྱ་བ་ཟེར་ཡ་དེ། ད་དེ་ཚོ་གཉིས་ཡོད་རེད། རེད་འདུག་ཨང་། དེ་དོན་དག་ལ་བསམ་བློ་བཏང་ན་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཡིད་ལ་བརྟེན་པ་ཟེར་ཡ་དེ་དངོས་སུ་རྟོགས་ཚར་ནས་ཉམས་སུ་མྱོང་ཟིན་པའི་གི་སངས་རྒྱས་འཕགས་པ་བྱང་སེམས་འཕགས་པ་གཅིག་བཞག་དེ་ལྟར་མ་ཡིན་པ་གི་ད་ལྟ་སོ་སོའི་གནས་སྐབས་ལ་ཡང་དེ་ནས་ཅིག་ཐོས་བསམ་དང་ལུང་རིགས་ཐོག་ནས་བསམ་བློ་བཏང་ནས་རེད་བ། བསམ་བློ་བཏང་ནས་རྣམ་པ་ཐམས་ཅད་མཁྱེན་པ་ཡིད་ལ་བྱ་ཡ་གཅིག་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད་བ། ཆོས་ཐམས་ཅད་བདག་མེད་པ་རེད། ད་བདག་འཛིན་གྱི་བློ་སྐྱེ་ཡོང་པའི་སྐབས་སུ་ལ་རྐྱེན་གཅིག་ལ་བལྟས་ན་མ་གཏོགས་སོ་སོ་སྐྱེ་བོ་གིས་དང་པོ་ཉིད་ནས་གོམས་གཤིས་མེད་པ་ཡིན་དུས་བདག་མེད་པ་རེད། སྟོང་ཉིད་རེད་ཟེར་བའི་རྟོགས་པའི་བློ་སྐྱེ་ཡ་དེ་ཁག་པོ་རེད། རྐྱེན་གཅིག་ལ་བརྟེན་དགོས་པ་རེད། ད་རྐྱེན་དེ་དཔེར་ན་ཞེ་སྡང་འདྲ་བོ་ཆ་བཞག་ན་ཞེ་སྡང་སྐྱེ་ཡོང་དུས་དེ་ནས་ཞེ་སྡང་གི་དངོས་གཞི་གཉེན་པོ་དེ་བྱང་ཆུབ་བྱམས་པ་སྒོམ་དགོས་རེད། ད་དེ་གསུངས་ཡོད་རེད་བ། ད་ལས་དང་པོ་པ་ཟེར་ཡ་དེ་ཉོན་མོངས་དང་འཐབ་པའི་དུས་མ་རེད། ང་ཚོ་ཉོན་མོངས་དང་དང་པོ་ནས་འཐབ་ཐུབ་ཀྱི་མ་རེད་བ། ད་ཞེ་སྡང་འཐབ་ཀྱི་ཡིན་ཟེར། ཞེ་སྡང་གི་ངོ་བོ་སྟོང་པ་ཉིད་རེད་ཟེར། དེ་ཚོ་རྟོགས་ཡ་ཁག་པོ་རེད། འདོད་ཆགས་སྐྱེ་ཡོང་པའི་སྐབས་སུ་ལ་ཆགས་པའི་ངོ་བོ་སྟོང་ཉིད་རེད་ཟེར་སྐྱེ་ཡ་དེ་ཁག་པོ་འདུག་བ། དེ་ནས་ད་ག་ནང་བཞིན་ཕྲག་དོག་སྐྱེ་ཡོང་ཕྲག་དོག་ངོ་བོ་སྟོང་ཉིད་རེད། རང་བཞིན་གྱིས་མ་གྲུབ་པ་ཟེར་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཉོན་མོངས་དང་འཐབ་ཐུབ་མ་རེད། ད་ག་རེ་ཟེར་ན་ལས་དང་པོ་པ་ཉོན་མོངས་དང་ཐག་བསྲིང་དགོས་རེད། ཉོན་མོངས་གང་ལ་བརྟེན་ནས་སྐྱེ་བའི་ཡུལ་དེ་ཐག་བསྲིང་དགོས་རེད་གསུངས་པ། ད་དེ་དོན་དྭགས་པོ་རིན་པོ་ཆེ་གིས་གསུངས་འདུག་ལས་དང་པོ་པ་ཉོན་མོངས་དང་འཐབ་ཡང་དུས་མིན་གྲོལ་བའི་དུས་ཡིན་གསུངས་པ་ད་དེ་རེད། ད་གྲོལ་ཟེར་དུས་གྲོལ་འགྲོ་གི་མ་རེད། ཡིན་ན་ཡང་མཐོང་ཡོང་དུས་དེ་ལ་བག་ཡོད་བསྟེན། དྲན་ཤེས་བསྟེན། ཁ་སང་ཞུས་པ་ནང་བཞིན་བག་ཡོད་པ་བསྟེན། དྲན་པ་དང་ཤེས་བཞིན་བསྟེན་པ་ཡིན་ན་དེ་ནི་གྲོལ་བ་དང་གཅིག་པ་རེད། རེད་འདུག་བ། དེ་མ་གཏོགས་ད་སོ་སོ་མ་དགའ་སའི་དགྲ་བོ་ཞིག་མཐོང་ཡོང་དུས་ལྟས་ད་ངའི་ཉམས་ལེན་གྱི་ད་འགག་ཆེན་སླེབས་སོང་ཟེར་ནས་དེ་གྲོལ་སོང་ན་དེ་ལས་ཕན་ཐོགས་གང་ཡོང་མ་རེད། དེ་འདྲ་ཡིན་དུས་དེ་གྲོལ་འགྲོ་ཡ་ཅིག་མེད་པ་རེད། ད་གྲོལ་ཟེར་ཡ་དེ་ག་རེ་བསམ་ན་དྲན་ཤེས་བག་ཡོད་བསྟེན། ཨོ་ད་འདི་ཡིན་པ། ཉོན་མོངས་སྐྱེ་བའི་རྟེན་དེ་རེད། ཁོང་ཁྲོ་སྐྱེ་བའི་རྟེན་དེ་དགྲ་བོ་ཟེར་ཡ་དེ་རེད། ད་དགྲ་བོ་མཐོང་སོང་། འདི་ལ་བརྟེན་ནས་སྔོན་ཡང་ད་ནི་ཞེ་སྡང་སྐྱེས་པ་རེད། ད་ད་ལྟ་ཡང་ཞེ་སྡང་སྐྱེ་གི་འདུག་མ་འོངས་པ་ལ་ཡང་འདི་ལ་གཉེན་པོ་ཡག་པོ་ཞིག་བསྟེན་ནས་གོམས་གཤིས་ཡག་པོ་ཞིག་བསྟེན་མ་ཐུབ་ན་ཉོན་མོངས་མུ་མཐུད་ནས་སྐྱེ་གི་རེད། དེ་ལས་ཐར་བའི་གོ་སྐབས་ཡོད་མ་རེད་བསམ་ནས་དང་པོ་བག་ཡོད་པའི་གི་རྣལ་འབྱོར་ཞིག་བྱས། དེ་ནས་དྲན་ཤེས་བསྟེན་གྱི་ཡིན་ན་དེ་ནི་ག་ལེ་ག་ལེ་ལ་དྲན་ཤེས་བག་ཡོད་ཀྱི་སྟོབས་ལ་བརྟེན་ནས་རེད་འདུག་བ། དེ་ནས་ཧ་གོ་དོན་རྟོགས་ཨི་ཚུལ་དེ་རང་ལ་གོམས་ཤིང་འདྲིས་ཡོང་དུས་ནམ་ཞིག་དགྲ་བོ་མཐོང་ན་ཡང་དེ་ནི་དེ་ལ་སྐྱབས་སུ་མཆི་བ། དགྲ་བོ་མཐོང་ན་དེ་ཡང་བྱང་ཆུབ་སེམས་དཔའི་གི་ཉམས་ལེན་གྱི་གྲོགས་ཡིན་པ་དེ་འདྲ་ཞིག་ལ་ཡང་ཤེས་ཐུབ་རེད་གསུངས་པ་རེད་འདུག་བ། དེ་ལ་བརྟེན་ནས་ད་རྒྱལ་སྲས་ལག་ལེན་ནང་དུ་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ་ཟེར་རིམ་པ་གསུམ་ཡོད། ད་ཡུལ་ངན་སྤང་དགོས་རེད་གསུངས་ཡོད་དེ་ཡུལ་ངན་པ་ཟེར་ཡ་དེ། ཁོ་རང་དགྲ་བོ་དེ་ཡུལ་ངན་པ་རེད་ཟེར་གྱི་ཡོད་མ་རེད། རེད་འདུག་བ། ཆགས་པ་སྐྱེ་བའི་ཡུལ་མཛེས་པ་ཟེར་ཡ་དེ་དགྲ་བོ་རེད་གསུང་གི་ཡོད་མ་རེད། ཞེ་སྡང་སྐྱེ་བའི་ཡུལ། ཆགས་པ་སྐྱེ་བའི་ཡུལ་མཛེས་པ་དེ་དགྲ་བོ་མ་རེད། ང་རང་གི་མ་དགའ་ས་གི་གང་ཟག་ཅིག་ཡོད་རེད། དེ་མཐོང་ཡོང་དུས་དེ་ལ་དེ་སྡུག་ཅག་རེད་ཡུལ་ངན་པ་རེད་གསུང་གི་མ་རེད། ག་རེ་བྱས་ནས་ཡུལ་ངན་པ་ཟེར་བཏགས་པ་རེད་ཟེར་ན་དེ་ལ་བརྟེན་ནས་བག་ཡོད་དྲན་ཤེས་མེད། སེམས་རྣམ་པར་གཡེང་བའི་དབང་དུ་སོང་ཡོང་དུས་ཡུལ་དེ་དང་དེ་འདྲ་བ་ལ་བརྟེན་ནས་དེའི་སྟོབས་ཀྱིས་རང་གི་སེམས་དེ་རང་དབང་མེད་པར་རང་ཚུགས་སུ་བསྡད་མ་ཐུབ་པར། ཚུགས་ཟིན་མ་ཐུབ་པར་རང་དབང་མེད་པར་བཟོ་གི་འདུག་བ། ག་རེ་ཟེར་ན་བག་ཆགས་ངན་པའི་སྟོབས་ཀྱིས་བྱུང་བ་ཡིན་དུས་དེ་འདྲ་བའི་གི་ལས་དང་པོ་པའི་གང་ཟག་དེའི་ངོར་དེ་ཡུལ་དེ་ངན་པ་རེད། དེ་གསུངས་པ་རེད་འདུག་བ། དེ་འདྲ་ཡིན་དུས་དེ་འདྲའི་ཡུལ་ངན་པ་དེ། སོ་སོ་སྐྱེ་བོ་རྣམས་ཀྱི་སྤྱོད་ཡུལ་དུ་གྱུར་པའི་ཡུལ་ངན་པ་དེ་སྤང་དགོས་རེད། སྤང་དགོས་རེད་ཟེར་བའི་སྐབས་ག་རེ་གཉེན་པོ་བསྟེན་དགོས་རེད། དང་པོ་ང་ཚོ་གཉེན་པོ་བསྟེན་དགོས་རེད། རེད་བ། དང་པོ་གཉེན་པོ་བསྟེན་དགོས་རེད་མ་གཏོགས་བདག་མེད་པ་རེད་སྟོང་ཉིད་རེད་ཟེར་ནས་བཤད་ན་དཀའ་ལས་ཁག་པོ་འདུག་བ། དེ་འདྲ་ཡིན་དུས་དང་པོ་གཉེན་པོ་བསྟེན། ཞེ་སྡང་གི་གཉེན་པོ་ལ་ཡང་བྱམས་པ་སྒོམ་ཡ། གཏི་མུག་གི་གཉེན་པོ་ལ་རྟེན་འབྲེལ་སྒོམ་ཡ། འདོད་ཆགས་ཀྱི་གཉེན་པོ་ལ་ཡང་མི་སྡུག་པ་སྒོམ་པ་ལ་སོགས་པ་དང་ཐུན་མོང་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཡུལ་ངན་སྤངས་པས་ཉོན་མོངས་དེ་རིམ་གྱིས་འགྲིབ་ཀྱི་རེད་གསུང་བ་རེད། སྔོན་མ་ཡང་འཁོར་བ་ཐོག་མ་མེད་པ་ནས་བྱས་ནས་ང་ཚོ་བག་ཆགས་ངན་པ་ལ་གོམས་པ་ཡིན་དུས་རིམ་གྱིས་རིམ་གྱིས་ཁོང་བག་ཆགས་ངན་པ་དེ་ཡར་འཕེལ་སོང་བ་རེད་བ། ད་ལྟ་གཉེན་པོ་དང་ཐབས་བཟང་པོ་ལ་བརྟེན་ནས་དེ་ནས་དྲན་ཤེས་བག་ཡོད་བསྟེན་གྱི་ཡིན་ན། དེ་འདྲའི་གི་དེ་ནས་གནས་སྐབས་ལ་མཐར་ཐུག་གི་སྡུག་བསྔལ་ལ་འཇོག་མཁན་གྱི་དེ་ནས་རྣམ་རྟོག་ངན་པ་དེ་རིམ་གྱིས་ག་ལེ་ག་ལེ་འགྲིབ་ཀྱི་རེད་གསུངས་པ་རེད། ད་རིམ་གྱིས་མ་གཏོགས་ནང་ན་འགྲིབ་པའི་ཁག་པོ་རེད་བ། ག་རེ་ཟེར་ན་ང་ཚོ་འཁོར་བ་ཐོག་མེད་ནས་བྱས་ནས་བག་ཆགས་ངན་པ་ལ་གོམས་བསྡད་ཡོད་རེད། ཉོན་མོངས་པ་ལ་གོམས་འདྲིས་ཤུགས་ཆེན་པོ་རེད་འདུག་བ། ངས་གོང་ལ་ཞུས་པ་ཡིན་པ། དཔེར་ན་ཟླ་བ་རེ་རེ་གཉིས་ཙམ་ནས་ཡར་ཆང་རག་འཐུང་མཁན་དང་ཐ་མག་འཐེན་མཁན་ལ་སོགས་པ་དེ་ཚོ་རེད། དཔེར་ན་ཐ་མག་འཐེན་པ་ལ་བརྟེན་ནས་གློ་བ་མེད་པར་འགྲོ་གི་ཡོད་རེད། ད་ག་ནང་བཞིན་ཆང་རག་འཐུང་པ་ལ་བརྟེན་ནས་གློ་བ་དང་མཆིན་པ་ལ་སོགས་པ་མེད་པར་འགྲོ་ཡོང་དུས་ཨེམ་ཆི་གིས་ད་འདི་ཁྱེད་རང་སྲོག་འཕྲོག་ས་རེད་བཞག་ཟེར་ན་ཡང་བག་ཆགས་ངན་པ་ཡོང་གི་འདུག་ད་ཤི་ན་ཤི་ཐབས་ཤེས་མི་འདུག་ལས་རེད། ང་འདི་བསམ་བཞག་ཐུབ་ས་མ་རེད་ཟེར་ཡ་དེ་འདྲའི་གོམས་གཤིས་ཡོང་གི་འདུག་བ། ཚེ་འདི་ཙམ་ད་ང་ཚོ་འཁོར་བ་ཐོག་མ་ཡིན་གསུང་གི་ཡོད་རེད། ཐོག་མ་ནས་ད་བར་དུ་ལ་དེ་འདྲ་བའི་ངང་ལ་གོམས་ནས་འདྲིས་པ་ཡིན་དུས་གཉེན་པོ་ཡུན་རིང་ལ་རག་ལ་ཤུགས་ཆེན་པོ་ཞིག་སླེབས་མ་ཐུབ་ན་ཉི་མ་རེ་རེ་གཉིས་རེ་ཙོག་ཙོག་བསྡད་བསྡད་པའི་གི་དེ་འགྲུབ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་དོ། དེ་ཡིན་དུས་ཡུལ་ངན་སྤང་དགོས་རེད། ཡུལ་ངན་སྤང་སྟངས་དེ་ངས་ཞུས་སོང་བ། ག་རེ་ཟེར་ན་དེ་ནི་དྲན་ཤེས་བག་ཡོད་བསྟེན་ནས་ཉོན་མོངས་པ་དེ་ཐག་བསྲིང་དགོས་རེད། ཐག་བསྲིང་ཡ་དེ་དྲན་ཤེས་བག་ཡོད་བསྟེན་དགོས་པ་རེད། དྲན་ཤེས་བག་ཡོད་བསྟེན་ནས། དྲན་ཤེས་བག་ཡོད་བསྟེན་མ་ཐུབ་ན། ཐག་བསྲིང་ན་ཕན་གྱི་མ་རེད། ད་ཁྱོད་མ་མཐོང་ས་ཅིག་འགྲོ་རོགས་བྱེད་ཟེར་ལབ་ནས་ཁོ་རྒྱུགས་སོང་བ་ཡིན་ན་ཡང་ཕན་གྱི་མ་རེད། དེ་ཡིད་ལ་དྲན་གྱི་རོགས། ངས་ཁ་ཐུག་ཤོད་ལ་ཟེར་ཁོས་ཧང་གོ་མཐོང་ཡ་འདྲ་པོ་དང་དྲན་ཡ་འདྲ་པོ་དང་ཨ་ནི་ཁོས་ཁོ་དང་འབྲེལ་བ་ཡོད་པའི་མི་ཞིག་མཐོང་ཡིན་ན་ཡང་ཨོ་ཁྱོད་ཁོ་གྲོགས་པོ་རེད་བ་ཟེར་བ་དེ་ལམ་སང་དེ་ལ་ཅིག་གི་མ་དགའ་དགའ་རེ་ཞིག་དེ་སླེབས་ཡོང་གི་དེ་བྲོས་འགྲོ་ཡ་མེད་པ་རེད། ད་ག་པར་བྲོས་འགྲོ་བྲོས་འགྲོ་ས་ཡོད་མ་རེད། ཁྱོད་འགྲོ་རོགས་བྱེད་ཟེར་ན་ཁོ་འགྲོ་གི་མ་རེད་བ། དེ་ང་རང་འགྲོ་དགོས་ན་ད་ཁོའི་དོན་དག་ལ་ཡ་ག་པར་འགྲོ་དགོས་འགྲོ་ཤེས་ཀྱི་མ་རེད། ས་དེ་བཞིན་དུ་ཆ་ཚང་གཡུག་ནས་གཞན་དག་ཅིག་ལ་ཡ་ད་ཁོའི་དོན་དག་འགྲོ་བ་ཡིན་བསམ་སྟེ་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཡུལ་ངན་སྤང་ཟེར་ནས་མཐོང་ན་ཁྱད་པར་ཡོད་མ་རེད། དྲན་ཤེས་བག་ཡོད་བསྟེན་ནས་རང་གིས་རང་ལ་སློབ་གསོ་བྱས་ནས་དེ་འདྲ་ཡིན་པ་ཟེར་རྒྱུ་མཚན་ལ་བསམ་བློ་བཏང་། དོན་དག་ལ་བསམ་བློ་བཏང་། དགོས་པ་ལ་བསམ་བློ་བཏང་། དེ་འདྲ་བསམ་བློ་བཏང་གི་ཡིན་ན་དེ་ནི་རིམ་གྱིས་མར་མར་མར་དེ་ནི་སུ་མ་དགའ་བ་གི་ཚོར་བ་རྣོན་པོ་དེ་མར་ཆུང་རུ་འགྲོ་གི་རེད། ད་དེ་རེད་བ། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ་ཟེར། རྣམ་གཡེང་མེད་ཟེར་ད་དེ་འདྲ་ཡིན་ན་དེ་རྣམ་གཡེང་མེད་པ་རེད། རྣམ་པར་གཡེང་བ་ཟེར་ཡ་དེ་སེམས་ལ་རང་དབང་མེད་པ་དེ་ལ་རྣམ་པར་གཡེང་བ་གསུངས་པ་རེད་འདུག་བ། གཡེང་ཟེར་ཡ་དེ་སེམས་དེ་རང་དབང་དུ་བསྡད་མ་ཐུབ་པ། ཡུལ་གྱི་རྐྱེན་ལ་བརྟེན་ནས་ཡུལ་གྱི་རྗེས་སུ་འགྲོ་བསྡད་མཁན། མཛེས་པ་མཐོང་ཡོང་དུས་ལམ་སང་ཆགས་པ་སྐྱེ་མཁན། མ་མཛེས་པ་མཐོང་ཡོང་དུས་མ་དགའ་བ་སྐྱེ་ཡ་གི་ཡུལ་གྱི་སྟོབས་ལ་བརྟེན་ནས་སེམས་རང་དབང་མེད་པར་བཟོ་བ་ལ་བརྟེན་ནས་དེ་འདྲ་གི་སེམས་དེ་ལ་རྣམ་གཡེང་གི་སེམས་གསུངས་པ་རེད་བ། རྣམ་པར་གཡེང་བ་ཟེར་ཡ་དེ་རེད་འདུག་བ། ད་དེ་འདྲ་གི་ཡུལ་གྱི་རྐྱེན་ལ་བརྟེན་ནས་སེམས་རྣམ་པར་གཡེང་བ་བཟོ་བསྡད་མཁན་དེ་རྒྱུ་མཚན་ག་རེ་ཟེར་ན། རྒྱུ་མཚན་ནི་ཡིད་དཔྱོད་མེད། རྟོག་དཔྱོད་མ་དང་བསམ་བློ་མ་དང་ཡང་དག་པའི་ཤེས་རབ་ལ་མ་བརྟེན་པའི་ཉེར་ལེན་ལ་བརྟེན་ནས་བག་ཆགས་ངན་པ་དེའི་སྟོབས་ཀྱིས་ཚེ་རབས་ནས་གོམས་གཤིས་ཤུགས་ཆེན་པོ་ཞིག་ཡོད་པ་ཡིན་དུས་དེ་འདྲ་གི་ཡུལ་ངན་པ་དེ་མཐོང་ཡོང་དུས་དེ་སེམས་དེ་རང་དབང་མེད་པར་འགྲོ་བ་རེད། རེད་འདུག་བ། དེ་ལ་བརྟེན་ནས་རྣམ་གཡེང་ཟེར་ཡ་དེ་དེ་རེད། ད་རྣམ་གཡེང་དེ་རིམ་པས་བཞིན་དུ་མར་ཆུང་དུ་ཆུང་དུ་འགྲོ་ཡོང་དུས་དེ་དགེ་སྦྱོར་གོང་དུ་འཕེལ་གྱི་རེད་གསུངས། ད་དགེ་སྦྱོར་ཟེར་ཡ་དེ་ཁ་འདོན་འདོན་པ་ཙམ་དང་སྐོར་ར་རྒྱག་ཡ་ཙམ་རེད་མི་འདུག་བ། ཚིག་དོན་ལ་བསམ་བློ་བཏང་པ་ཡིན་ན། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ་ཟེར་བའི་དགེ་སྦྱོར་ངོ་མ་དེ་རྣམ་གཡེང་དང་བྲལ་བའི་གི་དེ་ནི་ལུས་ངག་ཡིད་གསུམ་གྱི་སྤྱོད་པ་སོ་ན་གནས་པ་དེ་དགེ་སྦྱོར་གསུངས་འདུག་ཚིག་འདི་ལ་ཡག་པོ་ཡོད་རེད། རེད་འདུག་བ། དགེ་སྦྱོར་བྱེད་པ་ང་ཚོ་དགེ་སྦྱོར་སྒྲུབ་དགོས་རེད་ཟེར་བའི་སྐབས་སུ་ལ་ད་ཉི་མ་ཉིན་གང་ཁ་མ་ཉིན་གང་ཚོ་སྒོ་རྒྱབ་སྒེའུ་ཁུང་རྒྱབ་ཁ་འདོན་བྱེད་འདོན་དང་མ་འདོན་འདོན་བསྡད་པ་དེ་ཙམ་ཞིག་གིས་དགེ་སྦྱོར་ནང་ལ་ཐུག་མི་འདུག་ད་བརྐྱངས་ཕྱག་འཚལ་བའི་སྐབས་སུ་ང་ཚོ་ཕྱག་འབུམ་འཚལ་ཟེར་ཕྱག་འབུམ་འཚལ་གྱི་ཡོད་རེད། ཡིན་ན་ཡང་སྔོན་འགྲོ་བཏང་མཁན་མང་ཆེ་བ་ཞིག་གིས་ཁོང་ད་དགོན་པ་ནང་ལ་ད་ཐམས་ཅད་ནས་ཡིན་མིན་གང་ཞིག་འགའ་ཞིག་ནང་སྐད་ཆ་བྱུང་རེད་ཟེར་བ་ད་ཉི་མ་དེ་འདྲ་ཅིག་ཚར་སོང་། ད་ཉི་མ་དེ་འདྲ་ཅིག་ནང་ཚར་འགྲོ་ས་ཡོད། ད་ཡར་ཡར་ད་རུང་གྲངས་ཀ་མང་དུ་སྤར་དགོས་བསམ་གྱི་ཡོད། དེ་ནས་གཟུགས་པོ་ན་ན་ནས་ཨར་བསྟན་གྱི་མི་འདུག་དེ་ནས་ཇ་བཟོ་མཁན་མི་འདུག་བག་ལེབ་བཟོ་མཁན་མེད། ཁ་ལག་བཟོ་མཁན་མེད། གང་གི་དེ་ཡ་ཅིག་བཟོ་དགོས་འདུག་ཟེར་ད་རྙོག་དྲ་ཞེ་པོ་མང་པོ་འདུག་དེ་ནང་ལ་ཡ་ཡུལ་འདྲ་བོ་ཞིག་དེ་ཟིན་འདུག་བ། ད་འོ་དེ་འདྲ་འདྲ་ཅིག་བྱས། དེ་ནས་ཕྱག་འཚལ་བའི་སྐབས་སུ་སྔོན་འགྲོ་བཏང་ཚར་བའི་སྐབས་སུ་ལ་མགྱོགས་པོ་ཅིག་ཚར་བ་ནང་བཞག་ཅིག་དེ་མགྱོགས་པོ་ཚར་སོང་ན་ག་ཞིག་འགྲོ་དགོས་ཡ་མང་བ་རེད་ཤག་རེད། ད་ཅིག་ཌིའུ་ཊི་འདྲ་བོ་ཞིག་ཨིན་ཇི་སྐད་ནང་སོང་ནས་ཌིའུ་ཊི་ཟེར་བ། ད་ཌིའུ་ཊི་རེད། ཌིའུ་ཊི་འདྲ་བོ་བྱས་ཡོད་སྔོན་འགྲོ་དེ། ད་ནི་ད་ཅིག་ མར་འགྲོ་དགོས་ཚར་རོགས་བྱས་ན་དེ་ནི་ཅིག་ནད་པ་དེ་སྐད་གཏོང་བ་ཁུ་ཤི་འདྲ་པོ་ཆགས། ད་ཁུ་ཤི་རང་དབང་འདྲ་པོ་ཆགས། ད་དགོང་དྲོ་ཚར་སོང་ཟེར་བ་བློ་བདེ་པོ་ད་སྐྱ་ཟིན་པོ་དེ་ཚར་སོང་ཟེར་བ་ད། ད་དེ་ལ་རྙོག་དྲ་ཡོད་ཟེར། དེ་ནས་ཁ་ཤས་ཐུག་ལ་ད་15་རེ་བཏང་ཡིན་ལོ་ད་ཡོད་རེད། དཀའ་ངལ་ཡོད་རེད་ཟེར་བ་དེ་ད་དུང་སྐྲག་སྣང་འདྲ་ཞིག་ལུས་པ་རེད། རེད་བ། ཨོ་ད་རུང་འདི་ཡག་པོ་རེད། ཞེ་དྲག་ཡག་པོ་རེད། དགའ་བའི་རྗེས་སུ་ཡི་རང་ཡོད། སྔོན་འགྲོ་བཏང་དགོས་རེད། ཡག་པོ་ཞེ་དྲག་རེད། ཕན་ཐོགས་ཡོད་རེད། སྡིག་སྦྱོང་གི་རྟེན་རེད། ཚོགས་བསགས་རྟེན་རེད་ཟེར་དུས་ཕར་བཞག་15་རེ་བཏང་ཡིན་ན་ད་ཁྱོད་ཉན་གི་རེད་ཟེར་བ་རེད། ཡག་པོ་བ་རེད། སེམས་ཤུགས་ཆག་ཆག་ཨོ་དེ་འདྲ་ཡོང་འདུག་ཨོ་དེ་ཚོའི་གྲོགས་པོ་བཟང་པོ་དེ་དགེ་བའི་བཤེས་གཉེན་བཟང་པོ་ཡིན་ཟེར་བ་དེ། ཨོ་དེ་འདྲ་རེད། དེ་འདྲ་གི་རྐྱེན་ཡིན་པ་ཡོང་འདུག་བ་ད། ཨོ་དེ་འདྲ་རེད། དེ་འདྲ་མ་ཡིན་པ་ད་ལྟ་ང་ཚོ་འདིའི་སྐབས་སུ་ལ་ཡང་ཅིག་ཆོས་སྒྲུབ་པའི་སྐབས་སུ་སྔོན་འགྲོ་སེམས་བསྐྱེད་བཏང་བའི་སྐབས་སུ་ལ་ཡང་སྤྲོ་བ་དེ་ཞིག་ལ་བབས་ཆོས་དངོས་གཞི་བའི་སྔོན་འགྲོ་སོང་བ་ནང་བཞིན་གྱི་བླ་མ་གོང་མ་ཐམས་ཅད་དགུང་ལོ་80་90་ཕེབས་ཚར་ན་ད་རུང་སྔོན་འགྲོ་བཏང་གནང་གི་འདུག་སྔོན་འགྲོ་བཏང་གི་ཡོད་རེད། དཔེར་ན་སྐྱབས་རྗེ་ད་ལྟ་དེ་ཡིན་ན་འཁྲུལ་ཞིག་རིན་པོ་ཆེ་འདྲ་བོ་ཡིན་ན་ད་དགུང་ལོ་79་དང་80་ཕེབས་པའི་སྐབས་སུ་ལ་ཉི་མ་རེ་ལ་བརྒྱ་ཕྲག་ཙམ་ལས་སྐྱེལ་གནང་གི་ཡོད་མ་རེད། ད་ནི་བླ་མ་སྐུ་མདུན་བསྐྱལ་མཁན་ཐམས་ཅད་ལ་ཡང་གསུང་གི་འདུག་སྔོན་འགྲོ་བཅད་མ་བཞག་སྔོན་འགྲོ་བཏང་ཚར་ཡིན་བཏང་ཚར་ཡིན། ད་ནི་མུ་མཐུད་ནས་བཏང་ཆོག་ད་རུང་ཡང་ཚང་མ་དེ་ཚོ་མ་བྱེད། ད་རུང་ཡང་མཎྜལ་བསགས་ཆོག་ད་རུང་ཡང་རྡོར་སེམས་བསགས་ཆོག་འགྲིག་འགྲོ་ཡ་རྩ་ནས་ཡོད་མ་རེད། ང་ཚོ་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་ཡ་ག་ཚོད་ཡིན་ན་ཡང་ཉོན་མོངས་ཀྱི་སྒྲིབ་པ་ཟེར་ནས་དེ་ཕྲ་བ་ཕྲ་བ་མང་པོ་ཡོད་རེད། ད་རུང་ཡང་ཚང་མ་སྔོན་འགྲོ་བཏང་ཤོག་མ་གཏོགས་ད་སྔོན་འགྲོ་ཚར་ཡིན་ཟེར་ནས་བསྡད་མ་བཞག་གསུང་གི་འདུག་དེ་རིང་ཁ་སང་ང་ད་ཚར་ཡིན་འདུག་ད་ཆོས་བག་ཆགས་བཞག་རྙོག་དྲ་ཚ་པོ་དེ་ཚར་དགོས་ཀྱི་ཡོད། རྙོག་དྲ་ཡོད་ཟེར་ནས་ང་རང་ནང་མགོ་གཡུག་ནས་སྡིག་འཇོག་དེ་འདྲ། འོ་དེ་འདྲ་མ་ཡིན། དེ་འདྲ་བྱས་ན་སྐྱོན་མེད་པ། འོ་བསམ་བློ་བཏང་དགོས་པ། དེ་འདྲ་ཡིན་དུས་རྣམ་གཡེང་མེད་པའི་དགེ་སྦྱོར་ལྔ་སྒྲུབ། ད་དགེ་སྦྱོར་ཟེར་ཡ་དེ་དེ་རེད། སྤྲོ་བ་ཡོད། ཆོས་ག་རེ་སྒྲུབ་ན་ཡང་སྤྲོ་བ་དགོས་ཀྱི་འདུག་བ། སྤྲོ་བ་དགོས་པ་རེད་མ་གཏོགས་ད་སོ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 ་གི་ཁྲིམས་ཡིན་སོང་བ་འདྲ་པོ་བསམ་པ་འདྲ་པོ། གཅིག་གིས་མ་བྱས་རང་བྱས་རེད་བསམ་པ་འདྲ་པོ། ད་མ་བྱས་ན་དེ་འདྲ་རྙོག་དྲ་ཡོང་གི་རེད། མི་གིས་ཁ་བཏང་གི་རེད། ད་ང་ཚོ་མང་ཆེ་བ་དགེ་བ་དེ་དེ་འདྲའི་འདྲ་ཅིག་ནང་འགྲོ་གི་འདུག་བ། གཅིག་མ་བྱས་ན་འཕྱ་ལད་རྒྱག་གི་རེད། གཅིག་མ་བྱས་ན་མི་གིས་གཅིག་ཟེར་གི་རེད། གཅིག་མ་བྱས་ན་མི་གིས་མཐོང་ཆུང་བྱེད་གི་རེད། འཕྱ་ལད་རྒྱག་གི་རེད། མི་གིས་ལྟ་ས་ལ་དེ་འདྲའི་འདྲ་ཆགས་པོ་ཡོད་མ་རེད། ད་དེ་ནང་ནས་ང་ཚོ་གཅིག་ད་དགོན་པ་གྲྭ་པ་དགོན་པའི་གི་ད་ཕྱག་ལས་དེ་མང་ཆེ་བ་དེ་འདྲ་བ་ཅིག་རེད། ད་མི་གིས་ལྟ་ས་དང་མཐོང་ས་ལ་ཡང་མཛེས་ཆོས་འདྲ་བ་ཅིག་ནང་འགྲོ་ཡ་ཉེན་ཁ་འདུག་བ། ད་འགྲོ་གི་ཡོད་མ་རེད། ཡིན་ན་ད་འགྲོ་ཡ་ཉེན་ཁ་ཡོད་པ་རེད། ད་དེ་འདྲ་ཅིག་ནང་མ་འགྲོ་བ། དགེ་སྦྱོར་ངང་གིས་འཕེལ་ཟེར་བའི་དགེ་སྦྱོར་ག་འདྲ་ཅིག་ངོས་བཟུང་ཟེར་ན། རྣམ་གཡེང་མེད་པའི་གི་ད་ལུས་ངག་གི་སྤྱོད་པ་སོ་ན་གནས་ཐུབ་པ་ཅིག་དེ་དགེ་སྦྱོར་ཡིན་གསུང་བ་རེད། ད་དེ་ནི་གང་ཡོད་འདོད་ན་ཡང་དགེ་བ་ཡོད་ན་འདི་ནང་གསུངས་པ་ནང་བཞིན་རེད། ད་ནི་རྣམ་པ་ཐམས་ཅད་ཀྱིས་ཡིད་ལ་བྱེད་པའི་ད་ནི་ཚུལ་ཁྲིམས་སྦྱིན་པ་བཏང་བ་ནས་བཟུང་སྟེ་སྟོང་ཉིད་16་གི་བར་གྱི་ཉམས་ལེན་དེ་ཚོ་ཐམས་ཅད་དུ་ཐབས་ལ་མཁས་པ་ཡིན་གསུངས་པ། ད་ཐབས་མཁས་པའི་སྤྱོད་པ་དེ་རེད། ཐབས་ལ་མཁས་པའི་སྤྱོད་པ་ཡིན་ཟེར་ཡ་དེ་རེད་འདུག་བ། གཉིས་སུ་མེད་པར་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་ན་ད་ནི་ཐབས་ལ་མཁས་པའི་སྤྱོད་པ་ཡིན། རྣམ་གཡེང་མེད་པ་དགོས་པ་རེད། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། ངང་ཟེར་ཚིག་འདི་གིས་དེ་ནི་ཆེད་དུ་གཉེར་ནས་ཡང་སྤེལ་དགོས་པ་མ་རེད། ཁོ་ངང་རང་བཞིན་གྱིས་འཕེལ་གྱི་ཡོད་པའི་གསུང་བ་རེད། དེ་ནི་སངས་རྒྱས་དང་སྐུ་གསུང་གི་བྱིན་རླབས་ཡང་རང་རྟག་པར་འཇུག་གི་ཡོད། ཡི་དམ་ལྷ་གི་བྱིན་རླབས་ཡང་རྟག་པར་འཇུག་གི་ཡོད་རེད་འདུག་བ། རྣམ་གཡེང་མེད་ན། ད་ལྟ་མི་ལ་རས་པས་གསུངས་པ་ནང་བཞིན་རྟེན་ཀུན་ནས་གྲུབ་པའི་དཀོན་མཆོག་གསུམ། དེ་མ་བཅོས་རིག་པའི་ངང་དུ་རྫོགས། དེ་ལ་གསོལ་བ་འདེབས་ཀྱང་མི་དགོས་སོ། ངག་བཟླས་བརྗོད་དང་བྲལ་བའི་རྣལ་འབྱོར་དེ། ཟེར་མི་ལ་རས་པ་ཁོང་རྣལ་འབྱོར་དཔེ་བདེ་བོ་ཡིན། ག་ཟེར་ཁ་འདོན་ལེན་དགོས་མི་འདུག་གསུངས་པ། སྐྱབས་སུ་མཆིའོ་གསོལ་བ་འདེབས་སོ་ཟེར་ཉི་མ་རྟག་པར་སྐད་རྒྱག་དགོས་མི་འདུག་ཟེར། ག་རེ་ཟེར་ན་རྟེན་ཀུན་ནས་གྲུབ་པའི་དཀོན་མཆོག་གསུམ། དེ་མ་བཅོས་རིག་པའི་ངང་དུ་རྫོགས་ཏེ་ཡོད་གསུངས་པ་རེད། ད་རིག་པའི་ངང་དུ་རྫོགས་ཟེར་ཡ་དེ་ད་ནི་སེམས་ཀྱི་རང་བཞིན་འོད་གསལ་གཉུག་མ། ད་ནི་ལྷན་ཅིག་སྐྱེས་པའི་ཡེ་ཤེས་འདི་ཡི་ངང་དུ་རྫོགས་ཏེ་ཡོད་ཟེར། རྫོགས་པའི་ལམ་དེ་འདྲའི་གཅིག་ལ་བརྟེན་ནས་ཡང་ཕེབས་པ་རེད་བ། དང་པོ་དགེ་བ་སྒྲུབ། ཚོགས་བསགས་སྒྲིབ་པ་སྦྱང་། དེ་འདྲའི་ཐོག་ཁོང་གི་རྣམ་ཐར་དེ་ཚོ་ལས་དང་པོ་ལས་མི་དགེ་བ་སྤྱོད་པའི་རྣམ་ཐར་གྱི་ཆེ་བ། དེ་ནས་ལས་དཀར་པོ་སྤྱོད་པའི་དགེ་བ་སྤྱོད་པའི་རྣམ་ཐར་གྱི་ཆེ་བ། མཐར་དགེ་སྡིག་སྔ་མ་དང་བྲལ་བའི་ཚེ་གཅིག་ལ་ཨ་ནི་མཁའ་སྤྱོད་ཡན་ལག་བདུན་མངོན་དུ་བྱས་པའི་སྐུ་ཚེ་དེ་ཉིད་ལ་མངོན་དུ་མཛད་པའི་རྣམ་ཐར་གྱི་ཆེ་བ་གསུངས་ན་ཡང་དེ་ནི་མཐོང་གི་འདུག་བ། དེ་འདྲའི་དང་པོ་བཏང་ཡོད་རེད། མི་དགེ་བ་བསྒྲུབས་ཡོད་རེད། བཤགས་པ་ཕུལ་ཡོད་རེད། དེ་ནས་དགེ་བ་བསྒྲུབས་འདུག་བ། དགེ་བ་བསྒྲུབས་ནས་དེ་ནང་བཞིན་རེད། ད་ལྟ་འདིའི་སྐབས་སུ་ཡིན་ན་ཡང་། དེ་ནས་དེ་དེའི་ནང་དགོས་གསུངས་པ་རྟེན་ཀུན་ནས་གྲུབ་པའི་དཀོན་མཆོག་གསུམ། དེ་མ་བཅོས་རིག་པའི་ངང་དུ་རྫོགས། དེ་ལ་གསོལ་བ་འདེབས་ཀྱང་མི་དགོས་སོ། སྐུ་འདྲ་ཅིག་པ་ཏྲ་ནས་ཉོས། དེ་ལ་ཡང་གསེར་ཅིག་བྱུག་གཟུངས་གཞུག་ཅིག་ཕུལ། དེའི་དཔེ་ཆ་འདང་མ་འདང་བྱས། དང་པོ་སྐུ་འདྲ་ཉོས་ཏེ་ད་ཕྲུ་གུ་ག་ཚོད་རྒྱག་གི་རེད། ཕ་ཆུང་དེ་གི་ཁྲིད་ཅིག་ཟེར་ན་མེད། སྟོང་ཕྲག་དགུ་མ་གཏོགས་སྤྲད་ཀྱི་མེད་ཟེར། ད་སྐུ་འདྲ་སྤྲད་ཀྱི་འདུག་ལ་ཅིག་ཕྲུ་གུ་རྒྱག་བྱེད་དུས་ཙམ་ལ་ཞེ་སྡང་དང་ཁོང་ཁྲོ་དང་ད་ཁོ་རང་དཔེ་མི་སྲིད་དེ་བྱེད་པ་རེད་འགྲོ་བ། སྐུ་འདྲ་དེ་ལ་གོང་ཚད་ཅིག་རྒྱག་ད་དེ་ཉོས་ཟེར་བ་ད་རུང་ན་གོང་ཚད་ཆེ་སོང་འདུག་སྟོང་ཕྲག་ཕལ་ཆེར་བདུན་ཙམ་ཡིན་ས་རེད་ཟེར་ན་རེད་བསམ་གྱི་རེད་འགྲོ། དེ་མིན་ད་རུང་ང་ཚོ་གྲོགས་པོ་ངན་པ་དེ་ཚོ་ད་སླེབས་ཡོང་དུས་ཙམ་ལ་ག་ཚོད་སྤྲད་ཡིན། སྟོང་ཕྲག་གཅིག་གོང་ཆེ་ཡ་ལ། སྟོང་ཕྲག་གསུམ་སྤྲད་ན་ཏག་ཏག་རེད། སྟོང་ཕྲག་བཞི་ཡོད་རག་གི་འདུག་ད་ཁོ་འགྱོད་སེམས་སྐྱེས། ད་དེ་ཚོ་ཡང་ཚོང་ཁང་ནང་ཕར་གི་ཕྲུ་གུ་རྒྱག་ང་ཉོ་མེད་ཟེར་ནས་ཡང་སྐུ་འདྲ་དེ་ཕར་གཡུག་སང་ཉིན་སྐུ་དེ་འོ་བརྒྱལ་བ་རེད། ད་དེ་ཚོས་ཚོས་ཕེབས་ཕེབས་འོ་ཐོག་འོ་དེ་རེད། དེ་འདྲ་ཡིན་དུས་དཀའ་ངལ་ཅིག་འདུག་བ། ད་སྐུ་འདྲ་དེ་ཡ་གི་བཞག་ཚར་བའི་སྐབས་སུ་ལ་ཡང་ད་དེ་སྐུ་འདྲ་ཡིན་བསམ་པའི་སྐྱབས་སུ་འགྲོ་ཡ་ཡིན་བསམ་པའི་བསམ་བློ་མེད་པ། འདི་ངའི་རྒྱུ་ཡིན། གསེར་ཡོད་ཡིན་དངུལ་ཡོད། དེ་ལ་བསམ་བློ་བཏང་། ད་སྐུ་འདྲ་དེ་ལ་གཟུངས་གཞུག་ཡོད་པ་ཞིག་ལྟ་བ་དེ། ད་གཟུངས་གཞུག་དེ་ལ་བླ་མ་ཐུབ་པ་དེ་གོང་ཅིག་རྒྱག་ཡོད། གཟུངས་གཞུག་དེ་ལ་གོང་ཅིག་རྒྱག་ཡང་བླ་མ་སྙན་དུ་ཕྲུ་གུ་ཅིག་རྒྱག་ད་དེ་སྐུ་འདྲ་དེ་ལ་ཅིག་སྡིག་པ་ཅིག་བསམ་དུས་རེད་བ། དེ་ནས་སྐུ་འདྲ་དེ་ད་བརླག་འགྲོ་གི་རེད་བསམ་པའི་རྒྱུ་ཡིན་འདི་ངས་བཞག་སྐུ་འདྲ་དེ་བརླག་སོང་དཔེ་ཆ་རེད་བསམ་པའི་བསམ་བློ་གཏོང་མ་ཐུབ། དེ་འདྲའི་ཅིག་གི་ནོར་དེ་གསོལ་བ་བཏབ་ཡོད་ད་ང་ཚོ་རེད་རེད་བ། ཚང་མ་རེད་ཟེར་ཞུ་གི་མེད་ད་ད་ཡོང་མི་སྲིད་པ་མ་རེད་བ། དེ་འདྲ་ཅིག་གི་ནང་ད་བྱེད་ཀྱི་ཡོད་རེད་ཐུན་མོང་བ་འཇིག་རྟེན་པ་གི་ད་དེ་དགོས་མ་རེད་གསུང་བ་རེད། དེ་ལ་གསོལ་བ་འདེབས་ཀྱང་མི་དགོས་སོ་དེ་འདྲ་གི་ད་གསོལ་བ་འདེབས་དགོས་མ་རེད། གང་རེད་ཟེར་ན་དཀོན་མཆོག་གསུམ་གྱི་ཡོན་ཏན་དེ་དྲན། དཀོན་མཆོག་གསུམ་གྱི་མཚན་ཉིད་དང་ཡོན་ཏན་དེ་ཚོ་དྲན་ཏེ་རང་གི་སེམས་ཀྱི་གནས་ལུགས་ལ་མཐའ་གཅིག་མེད་པའི་རྒྱུ་མཚན་དེ་རྣམ་པར་ཐམས་ཅད་མཁྱེན་པ་ཉིད་ཡིད་ལ་བྱེད་པའི་སྒོ་ནས་བསམ་བློ་བཏང་ན་དེ་ནི་དཀོན་མཆོག་གསུམ་དེ་རང་གི་རྒྱུད་ལ་ཡོད་རེད། ས་གང་དུ་ག་བ་སོང་ན་ཡང་དཀོན་མཆོག་གསུམ་དེ་ཡོད་རེད། གནས་གང་དུ་སྐྱོད་ཀྱང་དཀོན་མཆོག་གསུམ་དང་འབྲེལ་བ་ཡོད་མ་རེད། དེ་འདྲ་ཡིན་དུས་ངག་བཟླས་བརྗོད་དང་བྲལ་བའི་རྣལ་འབྱོར་དེ་ཀ་སྐྱབས་འགྲོ་འདོན་དགོས་མི་འདུག་སྔགས་བསགས་དགོས་མི་འདུག་ད་ཁ་འདོན་དེ་ཚོ་འདོན་དགོས་མི་འདུག་གསུང་བ་རེད། འཇིག་རྟེན་གྱི་ད་ཆོས་བརྒྱད་ཀྱི་དབང་གིས་ཨ་ནི་ཅིག་དགེ་བ་དེ་སྒྲུབ་དགོས་མི་འདུག་གསུངས་འདུག་དངོས་གྲུབ་རྣམ་གཉིས་སྟེར་བའི་ཡི་དམ་ལ། ལྷ་སྒྲུབ་ནས་འོད་གསལ་གྱི་ངང་དུ་རྫོགས། འོ་དེ་ལ་བསྐྱེད་རིམ་སྒོམ་ཡང་མི་དགོས་སོ། རང་ལུས་ལྷ་སྐུར་ཤེས་པའི་རྣལ་འབྱོར་དེ་གསུངས་པ་རེད་བ། དངོས་གྲུབ་རྣམ་གཉིས་སྟེར་བ་ཟེར་ད་ང་ཚོ་ལྷ་སྒྲུབ་ཡོད་པ་ཟེར་ད་ཐུན་མོང་གི་དངོས་གྲུབ་གནང་གི་ཡོད་རེད། མཆོག་གི་དངོས་གྲུབ་གནང་གི་ཡོད་རེད་ཟེར་ནས་ད་ནི་མ་ད་དེ་རེད་བ། འོ་དེ་འདྲའི་གི་ལྷ་ཅིག་སྒྲུབ་ཀྱི་ཡོད་རེད། ད་དངོས་གྲུབ་རྣམ་གཉིས་སྟེར་བའི་ཡི་དམ་ལ་དེ་སྒྲུབ་དགོས་མི་འདུག་གསུངས་པ་རེད། མི་ལ་རས་པ་གིས་ལྷ་སྒྲུབ་ནས་འོད་གསལ་གྱི་ངང་དུ་རྫོགས་ཟེར། དུས་རྟག་ཏུ་ཉིན་མཚན་རྒྱུན་ཆད་མེད་པར་དེ་ནི་རྣལ་འབྱོར་གྱི་འོད་གསལ་རྒྱུན་མི་ཆད་པའི་ངང་དུ་བཞུགས་བསྡད་པ་ཡིན་དུས་འོད་གསལ་གྱི་ངང་དུ་འབྱམས་བསྡད་པ། འོད་གསལ་གྱི་ངང་དུ་བཞུགས་བསྡད་པ་ཡིན་དུས་འོད་གསལ་གྱི་ནང་ལ་དེ་ནི་ལྷ་ཡོད་རེད། ད་ལྷ་དང་རང་སེམས་དབྱེར་མེད་པར་ཆོས་དབྱིངས་གཉུག་མའི་ངང་དུ་བཞག་ཟེར་ར་བའི་སྒྲུབ་མཆོད་ནང་ལ་གསུངས་པ་ལྟར་དེ་རེད་དོ། ལྷ་དང་རང་སེམས་དབྱེར་མེད་རེད། དབྱེར་མེད་ཡིན་དུས་ལྷ་ད་འོད་གསལ་རྟོགས་ཐུབ་པ་ཡིན་ན་འོད་གསལ་གྱི་ངང་དུ་གནས། འོད་གསལ་གྱི་ངང་དུ་འབྱམས་ཐུབ་ན་དེ་ནི་དོན་དམ་པའི་ལྷ་དེའི་ནང་ལ་ཡོད་རེད། ད་ང་ཚོ་མཚོན་བྱེད་བརྡ་ཡི་ལྷ། མཚོན་བྱེད་དང་རྟགས་ཀྱི་ལྷ་ལས་འདས་ནས་དེ་མཚོན་བྱ་དོན་གྱི་ལྷ་རྟོགས་དགོས་ཀྱི་ཡོད་རེད། དེ་འདྲ་དེ་ག་རེ་ཟེར་ན་སེམས་ཀྱི་རང་བཞིན་འོད་གསལ་རེད། འོ། སྐྱེ་འགག་གནས་གསུམ་དང་བྲལ་བ་སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ་དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་དེ་གསུང་བ་དང་ཡུལ་ལ་གང་དེ་དེ་སྒྲུབ་ཀྱི་ཡོད། དེ་ནི་བསྐྱེད་རིམ་སྒོམ་དགོས་མི་འདུག་གསུང་བ་རེད། ད་བསྐྱེད་རིམ་སྒོམ་པའི་སྐབས་སུ་དཀའ་ལས་ཁག་པོ་ཡོད་རེད། ཅིག་གི་དེ་གི་ཁ་དོག་མཚན་ཉིད་ད་ག་ཤེད་ཟེར་གྱི་ཡོད། ད་ཕྲ་མོ་སྒོམ་པའི་སྐབས་སུ་དཀའ་ངལ་ཚ་བོ་འདུག་ཟེར། དཀའ་ངལ་སྒོམ་ཤེས་མ་འདུག་དེའི་སྤྱི་ཚོགས་ལ་སྒོམ་པའི་སྐབས་སུ་དཀའ་ལས་ཁག་པོ་འདུག་ཟེར་དེ་འདྲ་གསུང་གི་འདུག་ད་དེ་ནི་ཡོང་མི་སྲིད་པ་མ་རེད། དེ་འདྲ་ད་དེ་སྒོམ་དགོས་མི་འདུག་གསུང་བ་རེད། རང་ལུས་ལྷ་སྐུར་ཤེས་པའི་རྣལ་འབྱོར་དེ་ཟེར། རང་གི་ལུས་འདི་ཡེ་གདོད་མ་ནས་དག་པ་ལྷ་ཡི་བྱིན་རླབས་སྐུ་ལ་ཡིན་པ་ད་ངོ་འཕྲོད་སོང་ཟེར། འོད་གསལ་གྱི་ངང་ནས་ངོ་འཕྲོད་སོང་གསུང་བ་རེད། མཚན་ཉིད་ཀྱི་ད་ལྟ་ང་ཚོ་མཐོང་བསྡད་ཡག་གི་ལྷ་སྐུ་དེ་ཟེར་གྱི་ཡོད་མ་རེད། དོན་དམ་པའི་ལྷ་སྐུ་དེ་ད་རང་ཉིད་ལ་ཚང་བསྡད་ཡོད། རང་གི་ལུས་ལྷ་ཡི་སྐུ། ངག་ལྷ་ཡི་གསུང་། ཡིད་ལྷ་ཡི་ཐུགས་དང་འབྲལ་བ་མེད་པ། མ་དག་པའི་ལུས་ངག་ཡིད་གསུམ་དུ་དག་པ་ལྷ་ཡི་སྐུ་གསུང་ཐུགས་དེ་དབྱེར་མེད་ཆུ་ལ་ཆུ་བཞག་པ་ལྟ་བུ་མར་ལ་མར་བཞག་པ་ལྟ་བུ་ད་རྟོགས་དགོས་རེད་ཟེར། དབང་བསྐུར་དང་ངོ་སྤྲོད་གནང་གི་འདུག་ད་དེ་རྟོགས་སོང་ཟེར། དེ་ཡིན་དུས་ད་ཆེད་དུ་གཉེར་ནས་སྒོམ་དགོས་མི་འདུག་གསུང་བ་རེད་དོ། དེ་རེད་ལ། རྐྱེན་ངན་བར་ཆད་སེལ་བའི་མཁའ་འགྲོའི་ཚོགས། རྐྱེན་ངན་བར་ཆད་སེལ་བའི་མཁའ་འགྲོ། ད་ང་ཚོ་ཆོས་སྐྱོང་སྲུང་མ་སྒྲུབ་ཀྱི་ཡོད་རེད། བར་ཆད་སེལ་བའི་ཡོད་ཟེར་ད། དེ་རེད་པ། ད་དེ་ཆོས་ཉིད་གཉུག་མའི་ངང་དུ་རྫོགས་ཟེར། ཆོས་ཉིད་གཉུག་མའི་ངང་དུ་རྫོགས་ཏེ་ཡོད་ཟེར་ད། ལྷ་སྒྲུབ། ཆོ་ག་འདོན། སྔགས་བརྡུང་། རོལ་མོ་བརྡུང་། ད་ནི་བསྐང་བ་འདོན། གསོལ་བ་འདོན་དགོས་ཀྱི་མི་འདུག་གསུང་བ་རེད། ཆོས་ཉིད་གཉུག་མའི་ངང་དུ་ལྷ་སྒྲུབ་ཀྱི་ཡོད། ད་ལྟ་ང་ཚོ་བསྐང་གསོལ་ནང་དུ་ད་ལྟ་དེ་དོན་དམ་ཆོས་ཀྱི་དབྱིངས་ནས་མ་གཡོས་ཀྱང་། ཐུགས་རྗེ་ཐབས་ཀྱིས་སྤྲུལ་པའི་སྐུ་ཅན་ཅན་གསུང་བ་རེད། དོན་དམ་ཆོས་ཀྱི་དབྱིངས་ནས་མ་གཡོས་པ་ཡིན་པ་ད་རྟོགས་ཚར་བ་རེད། ད་རྟོགས་ཚར་བ་ཡིན་དུས་ཆེད་དུ་གཉེར་ནས་ཆོ་ག་འདོན་ནས་ཡེ་ནས་མ་ཟེར་ནས་ད་བསྐྱེད་རིམ་དང་དེ་ཚོ་མར་འགྲོ་དགོས་ཀྱི་འདུག་གསུང་བ་རེད། ཆོས་ཉིད་གཉུག་མའི་ངང་དུ་རྫོགས། ཆོས་ཉིད་གཉུག་མའི་ངང་དུ་རྫོགས་ཟེར། ཆོས་ཉིད་གཉུག་མ་ཟེར་ཡ་དེ་མ་བཅོས་པ་རེད། མ་བཅོས་པ་ཟེར་ཡ་དེ་སེམས་ཀྱི་རང་བཞིན་དེ་རེད། སེམས་ཀྱི་མ་བཅོས་པ་རེད། སེམས་ཀྱི་འོད་གསལ་དེ་རེད། དེ་ལ་བརྟེན་ནས་ཆོས་ཉིད་གཉུག་མ་གསུང་བ་རེད། དེ་ལ་གཏོར་མ་གཏོང་ཡང་མི་དགོས་སོ། གཏོར་མ་གཏོང་དགོས་མི་འདུག་གསུང་བ་རེད། ད་གཏོར་མ་བཏང་པའི་སྐབས་སུ་དཀའ་ལས་ཁག་པོ་འདུག་པ་དང་། མཆོད་གཡོག་ཁང་ལ་གཅིག་འགྲོ། གཏོར་མ་དེ་ལ་གཅིག་ད་དེང་སང་འདྲེ་གོང་བར་ད་འདུག་གྲོ་གོང་བར་ད་འདུག་སྨྱོ་ར་གཅིག་ཡོད། གཉེར་པ་ལ་གཅིག་འགྲོ། མཆོད་གཡོག་དེ་གཉེར་པ་ས་ལ་འགྲོ། ད་གཉེར་པ་དང་མཆོད་གཡོག་དེ་འཁྲུག་པ་ཞིག་ཤོར། ད་དེའི་གོང་ཚད་ཐོག་ཁ་རྩ་ནས་འབྲེལ་བ་མི་བྱེད། མར་ཞིག་ཉོ། མར་ཡག་དེ་ནས་ང་རང་ཟ། སྡུག་པ་དེ་ནས་ད་ཅིག་གཏོར་མ་ལ་ཡར་ཕུལ། ད་དེ་འདྲའི་ལས་ཀ་མང་པོ་འདོན་གྱི་ཡོད་རེད། དེ་རེད་འདུག་བ། དེ་ནས་གཏོར་མ་དེ་ཆེ་དྲགས་ན་ནི་དེང་སང་འགྲོ་སོང་ཆེན་པོ་འདུག་ཟེར་ནས་ཡང་གཉེར་པ་དེ་ཁོང་ཁྲོ་བ་རེ་ཟིག་བྱས། གཏོར་མ་ཆུང་ཆུང་ཞིག་བཟོ། ཆུང་ཆུང་བཟོས་ན་ནི་ལྷ་ཐུགས་མཉེས་རོགས་མི་བྱེད། ད་ག་རེ་ཐོག་ཅི་ཡོད་རེད། དེ་འདྲ་རེད་འདུག་བ། དེ་ཡིན་དུས་ད་དེ་ཡིན་ཡོད་དཀའ་ངལ་ཞིག་དེ་ཡིན་དུས་ད་གཏོར་མ་གཏོང་ཡང་མི་དགོས་སོ་གསུང་བ་རེད། རེད་འདུག་བ། ད་སྐྱོན་དེ་ཡོད་མ་རེད། དེ་ལ་བརྟེན་ནས་ད་ད་ལྟ་འདིའི་སྐབས་སུ་ལྷ། ཆོས་སྐྱོང་། དེ་ནས་འདྲེ། དེ་ནས་འབྱུང་པོ་རེ་རེའི་ཕྱིར་རྒྱག་ཤག་ད་དེ་བཟོད་དུ་འཇུ་མ་འོ་བ་བྱས། དོན་དག་གཉུག་མ་དེ་ངོ་མ་དེ་ག་རེ་ཞུ་དགོས་ཟེར་ན། ངས་ད་ལྟ་དེ་ནས་དགེ་སྦྱོར་ངང་གིས་འཕེལ་ཟེར། ངང་གིས་ཟེར་ཚིག་དེ་ལ་བརྟེན་ནས་ངས་ཞུ་གི་ཡོད། ངང་གིས་ཟེར་ད་དེ་འདྲ་བོ་གི་ང་རང་གི་དུས་རྒྱུན་དུ་གོ་བ་དང་སྤྱིར་བཏང་གི་བསམ་བློ་ཅིག་གི་ཐོག་ནས་ཡང་རྣམ་པ་ཐམས་ཅད་མཁྱེན་པ་ཡིད་ལ་བྱས་ནས་དེ་འདྲ་ཅིག་གི་སྒྲུབ་ཐུབ་ཡིན་ན་དགེ་སྦྱོར་གོང་དུ་འཕེལ་ཐུབ་ཀྱི་རེད། དེ་ནས་མངོན་དུ་གྱུར་ནས་རྟོགས་པ་མངོན་དུ་གྱུར་ཐུབ་པ་ཡིན་ན་ད་བཤད་མ་དགོས་པ་རེད། འཕྲོ་དུ་གྱུར་པ་རེད། ད་དེ་འདྲ་ཅིག་གི་ངང་དུ་གནས་ཐུབ་ན་ཡུལ་གྱི་རྐྱེན་གྱིས་རང་སེམས་རང་དབང་མེད་པར་བཟོ་རྒྱུ་དེ་རྐྱེན་ངན་པ་དེ་ལས་བྲལ་སོང་ན་ད་ནི་དགེ་སྦྱོར་ངང་གིས་འཕེལ་གྱི་རེད། དེ་འཕེལ་ན་ཡོན་ཏན་གང་རེད་ཟེར་ན་རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ་གསུངས་པ། དེ་ནས་རིག་པ་དྭངས་པ་ཟེར། རིག་པ་མ་དྭངས་ཡོད་པའི་ག་རེ་ཟེར་ན། དེ་ང་ཚོ་ཡུལ་གྱི་སེམས་ཆགས་ཐོགས་ཉོན་མོངས་པའི་རྣམ་པར་རྟོག་པའི་རྒྱུ་ལ་བར་ཆད་བྱས། དེ་ལ་ཡང་སྒྲིབ། དེ་ལ་ཡང་བར་དུ་གཅོད། དེ་ང་ཚོ་རིག་པ་དྭངས་ཐུབ་ཡོད་མ་རེད། དེ་ལ་བརྟེན་ནས་དཔེ་ཆ་དེ་བློ་ལ་ཟིན་ན་ཡང་བློ་ལ་བཟུང་མ་ཐུབ། ཟིན་ཚར་ན་ཡང་བརྗེད་འགྲོ་ཡ། ད་ཡིན་ནའི་མ་ཅིག་དགེ་བའི་བཤེས་གཉེན་ཐམས་ཅད་ཀྱིས་ཆོས་གསུངས་ཡོང་དུས་དང་པོ་དེ་ཉན་ཁ་ཅིག་ཉན་ན་ཡང་དེ་སེམས་ལ་བཞག་མ་ཐུབ། ག་ཚོད་སེམས་ལ་བཞག་པ་ཡིན་ན་ཡང་དེ་གང་ཟག་དང་རྟོག་རྒྱག་ནས་ང་ཚོ་སེམས་རྒྱུད་དེ་ཡང་ཉམས་སུ་མྱོང་ནས་འགྲོ་བ་མྱོང་དགོས་རེད་བ། ཨོ་དེ་བྱེད་མ་ཐུབ། སྔོན་མ་ཤེས་མཁན་ཤེས་མཁན་དེ་དེ་ཚོ་བརྗེད། དེ་རིང་ཤེས་པ་དེ་སང་ཉིན་བརྗེད་འགྲོ་ཡ་དེ། རིག་པ་མ་དྭངས་པའི་ཉེར་ལེན་རེད། སེམས་རྣམ་གཡེང་ཤུགས་ཆེ་དྲགས། ཉོན་མོངས་པའི་བཅིངས་དང་ཉོན་མོངས་པའི་དབང་དུ་འགྲོ་ཆེ། སེམས་དེ་རང་ཚུགས་སུ་སྡོད་མ་ཐུབ། དྭགས་པོ་རིན་པོ་ཆེ་གིས་ཡང་ད་ནི་བདེ་ཆེན་ཕག་མོ་གྲུ་པ་ལ་བཀའ་འདྲི་ཞུས་པ་རེད་བ། འཁོར་བའི་གི་རྩ་བ་གང་ནས་བྱུང་བ་རེད་གསུངས་པའི་སྐབས་སུ་ལ། ད་ནི་ད་ལྟའི་གི་སེམས་ཐ་མལ་པ་དེ་ད་ནི་ཚུགས་བཟུང་མ་ཐུབ་ནས་ཁོ་འཁོར་བ་བྱུང་བ་རེད་ཟེར་ཏེ་འགྲོ་གྲོལ་སོང་གསུངས་པ། གཞན་བླ་མ་མང་པོ་ཞིག་གི་རྩ་ནས་ཡང་ཅིག་རྒྱུ་མཚན་དེ་ཚོ་མང་པོ་ཅིག་གསུངས་འདུག་བ། མང་པོ་གསུངས་པའི་སྐབས་སུ་ཁོང་དེ་ཞེ་དྲག་ཐུགས་འཐད་མ་སོང་། ད་ནི་དྭགས་པོ་རིན་པོ་ཆེ་གིས་དེ་གསུངས་ཡོང་དུས་ད་ནི་དེ་སྐད་ཅིག་དེ་ཉིད་དུ་ད་ནི་འགྲོ་གྲོལ་ནས། དེ་ལུགས་ནི་མ་ཆགས་ས་ཟིན་ཐུབ་སོང་གསུངས་འདུག་གསུངས། དེ་ལྷག་པ་རྩ་ནས་མི་འདུག་ད་གདམས་ངག་དེ་བས་ལྷག་པ་མི་འདུག་ད་ལྟའི་གི་ཤེས་པ་ཐ་མལ་པ་དེ་རང་ཚུགས་ཟིན་མ་ཐུབ་ནས་འཁོར་བ་འཁྲུལ་བ་རེད་ཟེར་དང་ཕྱག་ཆེན་གྱི་ལ་གནད་འགག་ངོ་མ་དེ་དེའི་སྟེང་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་རིག་པ་དྭངས། ད་ང་ཚོ་རིག་པ་དྭངས་དགོས་ཀྱི་ཡོད་རེད། རིག་པ་དྭངས་ན་དེ་ནི་ཆོས་ལ་སྤྲོ་བ་སྐྱེ། རིག་པ་དྭངས་པས་ཐོས་པའི་ཤེས་རབ་སྐྱེ་ཐུབ། རིག་པ་དྭངས་པས་བསམ་པ་དང་སྒོམ་པའི་ཤེས་རབ་སྐྱེ་ཐུབ། རིག་པ་དྭངས་པས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐུབ། རིག་པ་དྭངས་པས་སྙིང་རྗེ་སྐྱེ་ཐུབ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ་ཐུབ། རིག་པ་དྭངས་པས་ཆོས་མངོན་དུ་གྱུར་ཐུབ། རིག་པ་དྭངས་པས་འབྲས་བུ་ཐོབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཕན་བདེ་མ་ལུས་པ་ཐམས་ཅད་དེ་ཆོས་ཉམས་ལེན་བྱས་པའི་གི་འབྲས་བུ། ཆོས་ཉམས་ལེན་བྱས་པའི་གི་ཕན་ཡོན་དེ་ཚོ་ཐམས་ཅད་དེ་རིག་པ་དྭངས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ། ད་དབེན་པ་ཟེར་ཡ་དེ་ཡིན་གཅིག་མིན་ད་ཅིག་གི་བྲག་ཕུག་ཅིག་ནང་ཡ་གི་ཤིང་ནགས་འདྲ་བོ་ཞིག་ལ་ད་འགྲོ་མི་དགོས་པ་རེད། དེ་འདྲ་བོ་དུས་རྒྱུན་དུ་ང་ཚོ་མི་ཚེ་འདི་གི་ནང་ལ་ཡ་གཟབ་གཟབ་བྱས་ནས་བསམ་བློ་བཏང་ཐུབ་ན། དེ་ཉི་མ་རེ་རེ་བཞིན་དུ་ལ་ཡ་དེ་ཕན་ཐོགས་དང་ཡོན་ཏན་དུ་མཐོང་ཐུབ་ན། དེ་ཡང་དག་པའི་དབེན་པ་དེ་རེད་བ། དབེན་ཟེར་བའི་ཕྱི་ནང་ལུས་དབེན་སེམས་དབེན་གཉིས་གསུངས་ཡོད་རེད་བ། ང་ཚོ་སྤྱོད་འཇུག་བསམ་གཏན་གྱི་འོ་འདྲ་བ་ན་ཆ་བཞག་པ་ཡིན་ན། ལུས་འདུ་འཛིས་དབེན་པ་དང་སེམས་རྣམ་རྟོག་གིས་དབེན་པ་སོགས་གཉིས་གསུངས་ཡོད་རེད། ད་ལུས་འདུ་འཛི་གིས་དབེན་པ་ཟེར་ཡ་དེ་སྤྱིར་བཏང་ང་ཚོ་དུས་རྒྱུན་འདི་ནང་ལ་བསྡད་དེ་ཡོད་པ་ཡིན་ན་ཡང་ཅིག་ཡུལ་གྱི་རྐྱེན་དེ་འདྲ་ཞིག་དབང་དུ་མ་སོང་བར་དྲན་ཤེས་བག་ཡོད་ཡག་པོ་བསྟེན་ཐུབ་ན། དྲན་ཤེས་བག་ཡོད་ཡག་པོ་བསྟེན་ཐུབ་པ་ཡིན་ན། དེ་ནི་ཅིག་སྐད་ཅོར་ཚ་པོ་འདྲ་བོ་དང་སྐད་ཆ་ག་རེ་ཞིག་གཟུགས་འདྲ་མི་འདྲ་མཐོང་པ་ཡིན་ན་ཡང་དྲན་ཤེས་བག་ཡོད་དེ་གི་ཙམ་གྱིས་རང་གི་སེམས་དེ་གཡེང་བའི་རྗེས་སུ་འགྲོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་དྲན་ཤེས་བག་ཡོད་ཀྱི་རྟེན་ལ་བརྟེན་ནས་ཨ་ནི་སེམས་དེ་གནས་ཐུབ་ཀྱི་རེད། ད་དེ་ལྟར་མ་ཐུབ་ན་དེ་ནི་བྲག་ཕུག་དང་ཡ་གི་རི་ཁྲོད་འདྲ་བོ་དང་དེ་འདྲ་ལ་འགྲོ་བ་ཡིན་ན། དེ་ནི་ཅིག་ང་ཚོ་ལ་ཡ་བར་ཆད་བྱེད་མཁན་དང་ད་དགྲ་དང་གནོད་པ་ལ་སོགས་པ་དང་བར་ཆད་དང་འཚེ་བ་ལ་སོགས་པ་ཐམས་ཅད་ཡོད་མ་རེད་པ། གནས་དབེན་པ་ལ་དེ་ལ་དེ་ནི་ཡ་གི་དེ་ན་ཕན་ཐོགས་ཡོད་རེད་གསུང་བ་མ་གཏོགས་མཐར་ཐུག་པའི་གི་གནས་མ་རེད། ད་མཐར་ཐུག་པའི་གི་གནས་དབེན་པ་ངོ་མ་དེ་ག་རེ་ཟེར་ན་སེམས་དབེན་རེད། སེམས་རྣམ་རྟོག་གིས་དབེན་པ་ཟེར་དེ་རེད་འདུག་བ། སེམས་རྣམ་རྟོག་གིས་དབེན་ཟེར་གསུངས་ཡོང་པའི་སྐབས་སུ་རྣམ་རྟོག་མེད་པ་ཟེར་བ་གསུང་གི་ཡོད་མ་རེད། རེད་འདུག་བ། ང་ཚོ་རྣམ་རྟོག་མེད་པ་ཞིག་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད། འགའ་ཤས་ཞི་གནས་སྒོམ་པའི་སྐབས་སུ་གསུངས་ན་རྣམ་རྟོག་མང་དྲགས་ནས་ད་རྣམ་རྟོག་མང་པོ་ཡོང་འདུག་ཟེར། རྣམ་རྟོག་མང་པོ་ཡོང་བ་མ་རེད་གསུངས་འདུག་བ། རྣམ་རྟོག་དེ་བས་མང་བ་དུས་རྒྱུན་ཡོང་གི་ཡོད་རེད། ཡིན་ན་ང་ཚོ་དུས་རྒྱུན་དྲན་ཤེས་བསྟེན་གྱི་ཡོད་མ་རེད། དོ་སྣང་སྤྲད་ཀྱི་ཡོད་མ་རེད། དེ་རྣམ་རྟོག་གི་གཞན་དབང་ལ་འགྲོ་ཡོང་དུས་གྲངས་ཀ་ཧ་གོ་གི་ཡོད་མ་རེད། ད་ཞི་གནས་སྒོམ། སྒོམ་གྱི་ཐོག་ལ་ཡ་བསླབ་ཡོང་དུས་ཙམ་པ་སེམས་ལ་རྩལ་རྒྱག་སེམས་ལ་ཡང་གོ་བརྡ་སྤྲོད། སེམས་ལ་ཡང་སྦྱོང་བརྡར་སྤྲད་ཡོང་དུས་དེ་ནས་རྣམ་རྟོག་མང་པོ་ཞིག་ཚོར་གྱི་ཡོད་རེད། དེ་ཚོར་བ་དེ་ཡོན་ཏན་རེད་མ་གཏོགས་སྐྱོན་མ་རེད་གསུངས་འདུག་བ། སྒོམ་སྐབས་སུ་ལ་དེ་ཡག་པོ་རེད། རྣམ་རྟོག་ག་ཚོད་སྐྱེ་གི་ཡོད་པ་ཁྱེད་རང་ཤེས་པ་རེད། ད་དུས་རྒྱུན་དེ་ལས་མང་བ་སྐྱེ་གི་ཡོད་རེད། ད་ཁྱེད་རང་ཤེས་སོང་ཨ། ད་སེམས་ལ་ཡང་སྡུག་བསྔལ་མྱོང་མཁན། ལུས་ལ་སྡུག་བསྔལ་མྱོང་མཁན། དཀའ་བ་མང་པོ་སྤྲད་བསྡད་མཁན་དེ་སེམས་དེ་འདྲ་ཅིག་གི་རྣམ་གཡེང་གི་དབང་དུ་སོང་ནས་མི་ཚེ་དེ་འདྲ་ཅིག་གི་ནང་ལ་སྐྱེས་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་དཀའ་ངལ་དེ་གིས་བཟོས་པ་རེད། ད་ལྟ་ཁྱོད་སྒོམ་རྒྱག་ཡོད་སྐབས་སུ་ད་ངོ་འཕྲོད་པ་རེད། ངོ་ཤེས་པ་རེད། རྣམ་རྟོག་ག་ཚོད་སྐྱེ་གི་འདུག་རྣམ་རྟོག་གྲངས་ཀ་ག་ཚོད་ཡོང་གི་འདུག་ཤུགས་ག་ཚོད་འདུག་ཁྱེད་རང་ཤེས་ཀྱི་ཡོད་པ་རེད། དེ་ཡོན་ཏན་རེད་གསུངས་པ་རེད། དེ་འདྲ་ཡིན་དུས་ཨ་ནི་གཙོ་ཆེ་ཤོས་དེ་ང་ཚོ་སེམས་དབེན་དེ་རེད་གསུངས་པ་རེད། སེམས་དབེན་པ་དེ། དེ་རེད་འདུག་བ། དེ་ཡིན་དུས་དབེན་པ་བསྟེན་ཟེར་ཡ་དེ་ཡ་གི་གནས་དབེན་པ་བསྟེན་པ་གཅིག་པུ་མ་ཡིན་པར་གཙོ་བོ་དེ་ང་ཚོ་སེམས་དབེན་པ་བསྟེན་དགོས་པ་རེད། བསྟེན་བྱེད་ཀྱི་ཐབས་དེ་ལ་ད་སྤྱོད་འཇུག་གི་ལེའུ་དེ་ནས་མར་བང་བསྒྲིགས་ཡོང་དུས་དང་པོ་བག་ཡོད་ཀྱི་ལེའུ་གསུངས། དེ་ནས་ཤེས་བཞིན་གྱི་ལེའུ་གསུངས་འདུག་བ། དེ་གི་རྗེས་ལ་ཚུར་དེ་ནས་མར་བྱས་ནས་ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན་དེ་གསུངས་ཡོང་དུས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་དེ་གསུངས། དེ་གསུངས་པ་ཡི་དང་པོ་དེ་ནས་བག་ཡོད་དེ་དྲན་ཤེས་ལ་མ་བསྟེན་པ་ལ་ཨ་ནི་བཟོད་པ་སྒོམ་ཡ་ཡོད་མ་རེད། དྲན་ཤེས་ལ་བག་ཡོད་ལ་མ་བསྟེན་པ་ལ་དེ་ནས་ཚུལ་ཁྲིམས་སྲུང་ཡ་ཡོད་མ་རེད། དྲན་ཤེས་ལ་བག་ཡོད་ལ་མ་བསྟེན་པ་ལ་བསམ་གཏན་སྒོམ་ཡ་ཡོད་མ་རེད། དྲན་ཤེས་ལ་བག་ཡོད་ལ་མ་བསྟེན་པ་ལ་ཤེས་རབ་སྐྱེ་བའི་ཐབས་ཡོད་མ་རེད། དེ་འདྲ་ཡིན་དུས་འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་ལ་ཡང་ལྟ་བ་དམན་པ་དང་མཆོག་གཉིས་ཡོད་རེད། དེ་ཐམས་ཅད་གཅིག་ཤེས་འདྲ་པོ་དེ་ག་རེ་ཟེར་ན་དེ་ནི་དྲན་ཤེས་བག་ཡོད་རེད། དྲན་ཤེས་བག་ཡོད་ལ་ག་ཚོད་བསྟེན་ཐུབ་ཡིན་ན་ཉི་མ་རེ་རེ་བཞིན་དུ་ང་རང་ཚོ་ལ་སྤྱིར་བཏང་གི་རྐྱེན་མང་པོ་རེད། མཐུན་པའི་རྐྱེན་དེ་ཉུང་ཉུང་རེད། གནོད་པའི་རྐྱེན་དེ་མང་པོ་རེད་དེ། གནོད་པའི་རྐྱེན་དེ་ཚོ་ཡང་གང་འཚམ་ཅིག་ན་མཐུན་པའི་རྐྱེན་ལ་འགྲོ་ཡ་གི་གོ་སྐབས་ཡོད་རེད། རེ་བ་ཡོད་རེད། ང་རང་ཚོ་ལ་ཡང་ཅིག་ཉམས་དང་རྟོགས་པའི་ཡོན་ཏན་ཐམས་ཅད་སྐྱེ་བའི་གི་ཐབས་ཡང་དེའི་སྟེང་ནས་ཡོང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནི་དབེན་པ་བསྟེན་དགོས་རེད། གཙོ་བོ་དེ་སེམས་དབེན་པ་རེད་འདུག་དེ་ག་རེ་རེད་ཟེར་ན་བཀའ་གདམས་པས་གསུངས་པ་ནང་བཞིན་རེད། རང་གིས་རང་སློབ་གསོ་བྱེད་ཡ་དེ་རེད་གསུངས་པ་ད་དེ་རེད། རང་གིས་རང་ལ་སློབ་གསོ་བྱེད་དགོས་པ་རེད། རང་གིས་རང་ལ་བག་ཡོད་པ་བྱེད་དགོས་པ་རེད། རང་གིས་རང་ལ་བདག་པོ་རྒྱག་དགོས་པ་རེད། རང་གིས་རང་གི་སེམས་དེ་ཁ་འཛིན་དང་སྟངས་འཛིན་དང་དེ་ལ་ཡང་གཉེར་ཁ་ཡག་པོ་སྤྲད་ཐུབ་ན་དེ་ནི་ཡུལ་གྱི་རྐྱེན་ག་ཚོད་ཡོད་ན་ཡང་ཁྱད་པར་མེད་པ་རེད། དེ་ཚོ་དྲན་པའི་གང་ཟག་མི་གཅིག་ལ་དེ་ནི་རྣལ་འབྱོར་པ་ལ་ཡང་གྲོགས་བྱེད། ཇི་ཙམ་དུ་ནི་རྐྱེན་མང་བ་དེ་ཙམ་དུ་ཚུད་པའི་རྟོགས་པ་གོ་མྱོང་དུ་གསུངས་པ་རེད། དེ་འདྲ་ཡིན་དུས་ད་རྣམ་པ་ཐམས་ཅད་མཁྱེན་པ་ནི་ཡིད་ལ་བྱ་བའི་ཐོག་ནས། དེ་རིང་ང་ཚོ་འདི་ཤེས་རབ་ཕ་རོལ་ཏུ་ཕྱིན་པ་འདི་དག་གསན་གྱི་ཡོད་པ་རེད། དེ་འདྲ་ཡིན་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་ཡིད་ལ་བྱེད་པའི་ཐོག་ནས་ད་ནི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་པོ་ནི་མིང་ཙམ་བརྡ་ཙམ་རེད་གསུངས་ཏེ། དེ་འདྲ་ཅིག་གི་ཐོག་ལ་སེམས་ལ་ཆགས་སྡང་ལུས་ལ་ན་ཚ་རེ་ཡིན་པའི་སྐབས་སུ་ལ་ཡང་ཚོར་བ་ཤུགས་ཆུང་ཆུང་འདྲ་བོ་ཅིག་འགྲོ་ཐུབ་ཡོད་པ་ཕན་ཐོགས་ཆེན་པོ་ཡོད་པ་རེད། སེམས་ལ་སྡུག་བསྔལ་ཞིག་སླེབས་ཡོང་དུས་ཡ་ད་ཨ་ཁ་བསམ་པ་འདྲ་བོ་ཅིག་དང་ཨ་ནི་ཐ་མ་དེ་ལ་སྲོག་ལ་ཡ་ཉེན་ཁ་དེ་འདྲ་མང་པོ་ཡོང་གི་འདུག་བ། ད་དེ་འདྲ་མ་ཡིན་པ་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཡིད་ལ་བྱ་བའི་སྒོ་ནས་ད་ཆོས་ཐམས་ཅད་བདག་མེད་པ་རེད། སྟོང་པ་ཉིད་རེད། རང་བཞིན་གྱིས་མ་གྲུབ་པ་རེད། རྨི་ལམ་ལྟ་བུ་རེད། བྲག་ཆ་ལྟ་བུ་རེད། སྣང་ཙམ་རེད། རྟེན་ཅིང་འབྲེལ་བར་འབྱུང་ན་གང་གི་ཡིན་འདི་བ་ཐམས་ཅད་རེད་བསམ་པའི་བསམ་བློ་དེ་ཡང་ཡང་དུ་དེ་ལ་གོམས་བཞིན་པས་ན་ད་ལྟ་ཉིད་ནས་གོམས་བཞིན་འདི་ཐུབ་ན། སེམས་ལ་སྡུག་བསྔལ་ཡོང་བའི་སྐབས་སུ་ཡང་སྡུག་བསྔལ་དེ་མར་ན་ཆུང་དུ་བཏང་ཐུབ་ཡ། ཉུང་དུ་བཏང་ཐུབ་ཡ་དེ་ཕན་ཐོགས་ཆེན་པོ་ཡོད་རེད། དེ་རེད་མ་གཏོགས་རྒྱལ་བ་སྲས་དང་བཅས་པའི་རིན་པོ་ཆེ་དེ་ལ་ད་ང་ཚོ་གཞུང་དཔེ་ཆ་འཆད་མཁན་ཐམས་ཅད་ཀྱིས་དེ་ཅིག་ཤེས་ཀྱི་ཡོད་ད་དགོངས་ཀྱི་ཡོད་ཟེར་བ་ཙམ་ཞིག་རེད་མ་གཏོགས་དངོས་སུ་དེ་གཞན་ལ་ཕར་དེ་འདྲ་བོ་གི་ལམ་གོ་བདེ་པོ་ཅིག་གི་ཐོག་ནས་ཕར་སྤྲོད་མ་ཐུབ་ན་ད་ང་ཚོ་གྲྭ་ས་ནང་ལ་སྤྱིར་བཏང་གི་གཞུང་ཆེན་པོ་དེ་ཚོ་གནང་གི་ཡོད་རེད། དེ་ནས་ཅིག་དབུ་མའི་གི་དཀའ་གནད་དེ་ཚོ་ཐམས་ཅད་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་ཀྱི་ཡོད་རེད། ཡིན་ན་ཡང་དཀའ་ངལ་ཆེ་ཤོས་དེ་ང་ཚོ་ཐུན་མོང་འཇིག་རྟེན་པ་རེད་བ། ད་འཇིག་རྟེན་པ་ཐམས་ཅད་ལ་ཁོ་རང་ཚོ་ལ་ཕན་པ་ཅིག་དགོས་ཀྱི་ཡོད་རེད། ཕན་པ་དེ་ཡིན་དུས་ད་གྲྭ་ཚང་གཅིག་པུ་མ་ཡིན་པ་ང་ཚོ་ཅིག་དཔེ་ཆ་བ་ཟེར་དུས་ཙམ་པ་ལ་གྲྭ་ཚང་གཅིག་པུ་ལ་བསམ་བློ་བཏང་བཤད་གྲྭ་བ་ཟེར་དེ་ནང་ནས་ད་རུང་བཤད་གྲྭ་བ་ཟེར་སུ་སུ་དྲན་བཤད་གྲྭ་བ་དེ་རེད། ཨ་ནི་གྲྭ་བས་དེ་ཤེས་དགོས་མ་རེད་ཟེར་འགྲོ་དེ་དེ་ལས་འོང་མི་འདུག་བ། དེ་ནི་འཇིག་རྟེན་པ་གིས་ད་དེ་བས་དེ་ཤེས་དགོས་མ་རེད། དེ་ཁྱེད་རང་ཚོ་མ་ཎི་བགྲང་བཛྲ་གུ་རུ་བགྲང་དེ་ཇུས་གཏོགས་མང་པོ་བཤད་མ་རེད། དེ་འདྲའི་ཐད་གསུང་རྒྱུ་མེད་པ་རེད། རེད་འདུག་བ། དེ་ཤེས་དགོས་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཤེས་བྱའི་ཆོས་དང་བསྒྲུབ་བྱའི་ཆོས་ཟེར་ཏེ་བཤད་སྒྲུབ་ཀྱི་ཆོས་ཟེར་ཡ་དེ་ནང་པ་སངས་རྒྱས་པའི་གི་དེ་ནི་ནང་པ་སངས་རྒྱས་པ་ཡོད་དོ་ཅོག་གི་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་ན་ཉམས་སུ་བླང་བྱ་ཞིག་རེད་མ་གཏོགས་སྡེ་ཚན་འདྲ་པོ་ཞིག་གི་ཐོག་ནས་ཡིན་ནའི་དེ་ལ་ལ་ཉམས་སུ་ལེན་དགོས་པ་ལ་ལ་ཉམས་སུ་མི་ལེན་མཁན་ཟེར་དེ་འདྲའི་དབྱེ་བ་ཡོང་མ་རེད་པ། འོ་དེ་འདྲ་ཡིན་དུས་ད་ལྟ་འདི་སྐབས་ལ་རྣམ་པ་ཐམས་ཅད་མཁྱེན་པ་ཡིད་ལ་བྱ་བ་ཚུལ་ཁྲིམས་སྲུང་བ་ནས་བཟུང་སྟེ་སྦྱིན་པ་བཏང་བ་ནས་བཟུང་སྟེ་དེ་ནས་སྟོང་ཉིད་16་གི་ཉམས་ལེན་གྱི་དེ་ཚོ་ཐམས་ཅད་དེ་སོ་སོའི་སྐྱེ་བོ། དེ་ནས་ཉན་རང་གི་འཕགས་པ། དེ་ལས་བྱང་ཆུབ་སེམས་དཔའ། དེ་ནས་སངས་རྒྱས་འཕགས་པ་ཐམས་ཅད་གང་ཅིག་གི་ཡོན་ཏན་ཐམས་ཅད་གོང་འཕེལ་དུ་འགྲོ་ནས་མཐར་ཐམས་ཅད་དུ་སངས་རྒྱས་འཕགས་པ་དུ་འགྱུར་ཡ་ཞིག་གསུངས་འདུག་པ། ཡོངས་སུ་དག་པར་བྱེད་པ་ཐབས་ལ་མཁས་པའི་ལམ་ཡིན། དེ་དེ་ལྟར་ཐུགས་ལ་བཞག་ནས་གནང་རོགས་གནང་།